ཚོ་དངོས་གཞིའི་བཅར་འདྲི་གླེང་མོལ་ཞུ་རྒྱུ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་དུ་བཀའ་བློན་ཁྲི་པའི་འོས་མི་བློ་བཟང་སེང་གེ་ལགས་ཆེད་མངགས་གདན་འདྲེན་ཞུས་ནས་བཅར་འདྲི་གླེང་མོལ་ཞུ་རྒྱུ་ཡིན། གལ་སྲིད་རྣམ་པ་ཚོས་ཞལ་པར་བརྒྱུད་ནས་ལས་རིམ་ནང་མཉམ་ཞུགས་གནང་འདོད་ཡོད་པ་ཡིན་ན། མཇུག་ཏུ་ཞལ་པར་ལེན་རྒྱུ་ཡིན་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། བློ་བཟང་སེང་གེ་ལགས་འདི་ག་རླུང་འཕྲིན་ཁང་ལ་ཡར་ཆིབས་བསྒྱུར་གནང་བ་ལ་ངས་དགའ་བསུ་ཞུ་བ་དང་ཆབས་ཅིག་ཐོག་མར་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། རྣམ་རྒྱལ་ལགས་དེ་ད་རིང་དེ་Voice of America རླུང་འཕྲིན་ཁང་བཅར་ཡ་རག་པ་དང་། ཨ་ནི་ཅིག་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་ཅིག་ང་རང་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ནས་ད་ང་མགྱོགས་པོ་གཞིས་ཆགས་ཁག་དེ་བ་ལ་འགྲོ་ཡ་ཡིན། དེ་དུས་ང་དངོས་སུ་མཇལ་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་ལགས་འོང་། ལགས་སེ། དེ་ནས་བློ་སེང་ལགས་ད་བཀའ་བློན་ཁྲི་པའི་འོས་བསྡུ་གི་བརྒྱུད་རིམ་འདི་ད་བརྒྱུད་རིམ་གཅིག་གྲུབ་ནས་ད་བརྒྱུད་རིམ་གཉིས་པ་ལ་ཡར་འདུག་བྱས་སླེབས་ཏེ་ད་དངོས་གཞིའི་འོས་བསྡུ་བྱེད་རན་བསྡད་ཀྱི་ཡོད་རེད། དང་པོ་དེ་ལ་ཡང་འདི་ཞུ་འདོད་བྱུང་། ད་བཀའ་བློན་ཁྲི་པའི་གི་ད་ལས་འགན་འདི་ད་བཙན་བྱོལ་བོད་མིའི་གི་ད་གང་ལྟར་ཅིག་འོས་འདེམས་བྱས་པའི་ནང་ལ་ཡང་ད་གོ་གནས་མཐོ་ཤོས་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་བློ་སེང་ལགས་ད་ཅིག་སྤྱི་བཏང་ཚོགས་པ་དང་སྒྲིག་འཛུགས་མང་པོ་ཅིག་གིས་བཀའ་བློན་ཁྲི་པའི་འོས་མིའི་ཁོངས་སུ་འདུག་བྱས་མཚན་འདོན་གནང་ཡོད་རེད། ཡིན་ན་ཡང་ད་འདི་ཚོ་མ་ཡིན་པ་ཅིག་སོ་སོ་སྐུ་སྒེར་ངོས་ནས་བཀའ་བློན་ཁྲི་པའི་ད་ཅིག་འོས་གཞི་ནང་ལ་ཡང་བཞེངས་གནང་ཡ་ལ་ཡང་ད་ཅིག་སོ་སོ་སྒེར་གྱི་ངོས་ནས་དགོས་པ་རྒྱུ་མཚན་དང་དེ་འདྲ་ཏན་ཏན་མང་པོ་གཟིགས་ཡོད་ཀྱི་རེད། བྱས་ཙང་སོ་སོ་སྐུ་སྒེར་ངོས་ནས་ད་ཅིག་རྒྱུ་མཚན་གཙོ་བོ་རེ་ཅིག་ག་རེ་རེ་གཟིགས་ཡོད་ན། གཙོ་བོ་འདི་འདི་རེད་བ། བོད་ད་རང་བཙན་ཤོར་བྱས་ད་ལྟ་ཡིན་པ་ཡིན་ནའི་ཡང་བོད་ནང་གཞིས་ལུས་མི་མང་གི་དཔའ་བོ་དཔའ་མོ་མང་པོ་ཅིག་གིས་རང་སྲོག་བློས་བཏང་བྱས་ཡོད་རེད་བ། བོད་རྩ་དོན་རྩོད་དགོས་པ་རེད། ཨ་ནི་ཁོ་རང་ཚོ་ལ་ཅིག་ག་ཟེར་དགོས་རེད། རྒྱབ་སྐྱོར་དང་ཁོ་རང་ཚོ་གི་ཅིག་ག་ཟེར་དགོས་རེད། རང་དབང་། བོད་རང་དབང་འདོད་པ་ཡོད་པ་འདི་ལ་ཅིག་ངེས་པར་དུ་སུ་ཡིན་ནའི་འགན་འཁུར་དགོས་པ་རེད། ང་ཡིན་ནའི་འཁྱེར་མཁན་ཅིག་ངོས་འཛིན་བྱེད་ཀྱི་ཡོད། གཉིས་པ་དེ་ད་གོང་ས་ཆེན་པོ་མཆོག་ཨ་ནི་དགུང་ལོ་76ད་ཕེབས་པ་རེད་བ། དེ་གིས་སྐུ་ལས་སྐྱོན་དགོས་རེད། ཉིན་ལྟར་རེ་བཞིན་ཚང་མས་གཟིགས་སྲིད་པ་རེད་བ། གཟིགས་ཡོང་དུས་སྒང་ལ་ད་ང་ཚོ་ཡིན་ནའི་ཡང་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་སོ་སོ་རྐང་པ་ལངས་ཡ་བྱུང་ཡིན་ཙང་ད་ཁོང་བཞུགས་ཐོག་སྒང་ལ་ཞབས་ཕྱི་ཞུ་ཡ་རག་པ་ཡིན་ན་སྐལ་བ་བཟང་པོ་ཞེ་དྲག་རེད། ད་གསུམ་པ་དེ་ད་བོད་ནང་ང་ཚོ་བཙན་བྱོལ་ལ་ཡོད་མཁན་བོད་མི་ད་བོད་ནང་དང་ཕྱི་རང་དབང་མེད་པའི་ཐོག་ནས་ཁ་བྲལ་བྱས་ལོ་50འགྲོ་བ་རེད། མི་ཐོག་རྒན་པ་ཉིན་རེ་ཉིན་རེ་ད་ཅིག་ཡོད་རེད་བ། རྫོགས་འགྲོ་གི་ཡོད་རེད། ང་རྒན་གསོ་ཁང་འགྲོ་དུས་སྒང་ལ་ནི་ཅིག་མི་སྨྱུང་མཁན་མི་སང་ཉིན་གནངས་ཉིན་གྲོངས་མཁན་དེ་འདྲ་མང་པོ་ཞེ་པོ་ཞིག་མཐོང་སོང་། ངས་མཐོང་དུས་སྒང་ལ་ད་ཁོ་རང་ཚང་མ་ཅིག་བོད་ལ་འགྲོ་ཡ་བྱུང་ན་བསམ་བསམ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་ད་བོད་ལ་ཕེབས་ཐུབ་ཀྱི་མེད་པ་རེད། ཨ་ནི་ཅིག་ངའི་པཱ་ལགས་ཡིན་པ་ཡིན་ནའི་ད་བཙན་བྱོལ་རང་གྲོངས་པ་རེད། ག་དུས་ཡིན་ནའི་ང་བོད་ལ་ཅིག་འགྲོ་ཡ་ཡོང་ན་བསམ་གྱི་ཡོད་རེད། མི་ཐོག་རྒན་པ་གིས་འདི་འདྲའི་སྐུ་ལས་ཅིག་བསྐྱོན། ད་དུང་ཡིན་ནའི་ཡང་ད་ག་ཟེར་དགོས་རེད། ཅིག་རེ་བ་དང་འབད་རྩོལ་གནང་ཡོང་དུས་སྒང་ལ་ད་མི་ཐོག་གཞོན་པ་འགན་མ་འཁྱེར་ནས་སུས་འཁྱེར་བསམ་བསམ་བྱས་ཡོད་རེད་བ། ང་ཡིན་པ་ཡིན་ནའི་ཆུང་དུས་སྐབས་ནས་ད་ལྟ་བར་དུ་མ་ཤི་བར་དུ་ད་བོད་བསྟན་པ་ཆབ་སྲིད་དོན་དག་ལས་ཀ་བྱེད་ཀྱི་ཡིན། ཨ་ནི་ང་ལ་ཕ་དམ་པ་ཁ་དེ་ག་ཟེར་དགོས་རེད། ཁ་ཆེམས་རེད། དེ་ཡིན་དུས་ང་ཕ་དམ་པ་ཁ་ཆེམས་བྱས། ང་རང་ཡིན་ནའི་ཡང་བོད་བསྟན་པ་ཆབ་སྲིད་དོན་དག་ལ་མ་ཤི་བར་དུ་ལས་ཀ་བྱེད་ཀྱི་ཡིན་ཞེས་བསམ་གྱི་ཡོད་ཙང་། ད་ལན་ཁྱེད་གསུངས་པ་ནང་བཞིན་རེད། ཚོགས་པ་མང་པོ་ཅིག་གིས་མིང་བཏོན་ཡིན་ཙང་། ཨ་ནི་ང་རང་ཡིན་ནའི་ད་ད་ག་ནང་བཞིན་སྔོན་འགྲོ་ནང་འོས་ཤོག་མང་པོ་ཞེ་པོ་ཅིག་བླུགས་ཡོད་ཙང་། ད་ཡིན་ད་ཡིན། མི་མང་འདི་གིས་རེ་བ་བྱེད་ཀྱི་ཡོད་ན་ངས་འགན་འཁྱེར་ད་འཁྱེར་བསམ་བྱས། ཨ་ནི་བཀའ་བློན་ཁྲི་པའི་འོས་མིར་ལངས་ཡོད། ལགས་སེ། ཡིན་ནའི་བློ་སེང་ལགས། ད་དཔེར་ན་ཅིག་གི་ད་ལྟ་གོང་གསུངས་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོའི་བབ་རེད། དེ་འདྲའི་ཐོག་ནས་ད་ཞབས་ཕྱི་ཞུ་ཡས་ཀྱི་ཐུགས་བསྐྱེད་དང་དེ་འདྲ་ཡོད་རེད། ད་ཅིག་གི་མི་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་དེ་འདྲའི་གི་ད་ཞབས་ཕྱི་ཞུ་ཡས་གོ་སྐབས་དེ་ད་རེས་གཅིག་པོ་མ་རེད། དེའི་གོང་ནས་དཔེར་ན་བློ་སེང་ལགས་ལ་ཡ་2006ལོ་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་བྱང་ཨ་རིའི་སྤྱི་འཐུས་ནང་ལ་ཡ་ད་སྔོན་འགྲོའི་འོས་གཞི་ནང་ལ་ཐོན་པ་རེད་དེ། སྐབས་དེ་དུས་སྔོན་འགྲོའི་འོས་གཞི་ནས་ཕྱིར་འཐེན་གནང་ནས་དེ་དུས་དེ་བཞེས་ཡོད་མ་རེད། དེ་མ་ཡིན་པ་ད་དཔེར་ན་ཅིག་ཕྱག་ལས་མང་པོ་གནང་ཡས་གོ་སྐབས་ཡོད་རེད་དེ་མ་གནང་བ་རེད། ད་ད་རིང་བཀའ་བློན་ཁྲི་པ་རང་ལ་ཡ་དམིགས་སུ་ཡ་བཞག་གནང་ཡས་དེ་དེ་དུས་དེ་འདྲའི་གི་ཡང་ཅིག་དཔེར་ན་སྤྱི་འཐུས་འོས་གཞི་ལ་ཞུགས་མ་ཡིན་ན་དེ་ཅིག་དེ་ཐོག་ལ་ཡ་དེ་ཅིག་ཡང་དགོས་པ་རྒྱུ་ག་རེ་ཟེར་རྒྱུ་མཚན་རེ་ཅིག་ག་རེ་ཟེར་བ་ཡིན་ན། རེད། དེ་དུས་རྒྱུ་མཚན་ཞུས་པ་ཡིན། རྒྱུ་མཚན་ཆེ་ཤོས་དེ་ག་རེ་རེད་ཟེར་ན། ཧར་ཝརཌ་མཐོ་སློབ་ནང་ལ་ཁྲིམས་དེ་ག་རེ་ཡོད་རེད་ཟེར་ན། གལ་ཏེ་གཞུང་གཞན་པ་ཅིག་ལ་གཏན་འཇགས་ཐོག་ནས་ཕྱག་ལས་གནང་བ་ཡིན་པ་ཡིན་ན། ཧར་ཝརཌ་མཐོ་སློབ་ལས་ཀ་ནས་དགོངས་པ་ཞུ་དགོས་ཀྱི་ཡོད་རེད། ད་བྱང་ཨ་མེ་རི་ཀ་གི་སྤྱི་འཐུས་གནང་བ་ཡིན་པ་ཡིན་ན། ད་ལོ་གཅིག་ནང་ལ་བདུན་ཕྲག་གཉིས་གཉིས་བྱས་པའི་ཟླ་བ་གཅིག་རིང་ག་རྡ་རམ་ས་ལ་ཚོགས་འདུ་བཅར་ཡ་རེད། ཟླ་བ་11རིང་ག་ད་ལས་ཀ་དེ་མེད་པ་རེད་བ། འདི་ཡིན་དུས་སྐབས་ལ་ཨ་ནི་ག་ཟེར་དགོས་རེད། ང་ད་ལྟ་ཧར་ཝརཌ་མཐོ་སློབ་རང་ནས་ད་ལྟ་མཁས་དབང་གོ་གནས་དང་ཐོབ་ཐང་ཆ་ཚང་ཡོད་པའི་ཐོག་ནས་བོད་དོན་དོན་དག་ལ་ངས་ལས་ཀ་བྱས་དང་བྱེད་བཞིན་པ་རེད། འཛམ་གླིང་ཁག་ག་པར་འགྲོ་གི་ཡོད་རེད། རྒྱ་ནག་དང་མཁས་པ་མང་པོ་ཞིག་གདན་འདྲེན་ཞུས་ཚོགས་འདུ་སྐོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་བཅས་ཟབ་སྦྱོང་དང་མ་སོང་བྱེད་བསྡད་ཀྱི་ཡོད་རེད་བ། གཙོ་བོ་འདི་ད་ཧར་ཝརཌ་མཐོ་སློབ་ཀྱི་ཁོ་རང་ཚོ་ནང་གི་སྒྲིག་གཞི་གཞིར་བཟུང་བྱས་པ་ཡིན་ན། གཞུང་གཞན་པ་ཅིག་ཕྱག་ལས་གནང་ན་དགོངས་པ་ཞུ་དགོས་ཀྱི་ཡོད་ཙང་། དེ་དུས་སྐབས་ལ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་གནང་བ་ཡིན་ན། ཨ་ནི་ཁོ་དགོངས་པ་ཞུ་དགོས་ཀྱི་ཡོད་རེད། ད་ད་ལན་འདི་ལ་བཀའ་བློན་ཁྲི་པའི་འོས་མི་ལངས་ཡོང་དུས་སྐབས་ལ་ལས་ཀ་འདི་གཏན་འཇགས་ཡིན་ཙང་ལོ་5་གང་ཚ་ཡིན་ཙང་ཨ་ནི་ཧར་ཝར་ནང་ལ་ཞུས་བྱས་ཧར་ཝར་ཐོག་ནས་ཡིན་པ་ཡིན་ནའི་ལོ་5་རིང་ག་ལ་དགོངས་པ་གནང་གི་ཡིན་བྱས་བྱས་ཆོག་མཆན་བྱུང་ཡོད་ཙང་ཨ་ནི་སྟབས་བདེ་པོ་ཡོད་པའི་ཐོག་ནས་ད་རིང་ལངས་དགོས་རྒྱུ་མཚན་འདི་ཡིན། ལགས་སོ། ཡིན་ན་ཡང་ད་ཅིག་བློ་བཟང་ལགས་ད་ཁྱེད་རང་ལ་ཡང་ད་ཅིག་འོས་བསྡུའི་ཐོག་ལ་ཡང་ཅིག་བསམ་ཚུལ་དང་སྐྱོན་བརྗོད་ཞུ་མཁན་སོགས་ད་ག་ད་དེ་འདྲ་མང་པོ་ཅིག་གིས་ད་དཔེར་ན་སྤྱི་ཚོགས་ནང་ལ་ཡང་ད་ཅིག་དངོས་སུ་འགན་འཁུར་ཡོད་པའི་ཕྱག་ལས་རྩ་བ་ནས་ད་ལྟ་བར་དུ་གནང་མི་འདུག་ད་དེ་འདྲ་མ་གནང་བ་ཅིག་ལ་ཡང་ཨ་ནི་ད་རེས་གློ་བུར་དུ་འདུག་བྱས་བཀའ་བློན་ཁྲི་པ་ལ་བཞེངས་ཡས་དེ་ཕྲན་བུ་འོས་འཚམ་རབ་ཅིག་ཡིན་ནམ་མིན་ནམ་དེ་འདྲ་ཡང་ཅིག་ག་རེ་ཟེར་དགོས་རེད་ཟ། དགོངས་འཆར་གསུངས་གནང་མཁན་དེ་འདྲའི་མང་པོ་ཡོང་བསྡད་ཀྱི་འདུག་ཁོང་ཚོ་ལ་ཁྱེད་རང་གི་ངོས་ནས་ཅིག་འགྲེལ་བཤད་ཅིག་ག་རེ་གསུངས་གནང་ཡོད་ན། ལགས་རེད། ཆེད་དུ་གསུངས་དུས་སྒང་ལ་ང་ད་ཐོབ་རྒྱག་དགོས་ཅན་གནམ་ནས་ཟ་རྒྱུ་བཟོ་འདྲ་ཆགས་ཡོང་འདུག་ད་འདི་ག་ཟེར་དགོས་རེད། བཀའ་བློན་ཁྲི་པ་གི་འོས་མི་ནང་སླེབས་ཡ་ཅིག་ཡོད་རེད་བ། བང་རིམ་འདུག་གཟིགས་པ་ཡིན་ན། དང་པོ་ཚགས་པར་ཁག་དང་དྲ་རྒྱ་དང་རླུང་འཕྲིན་ཁང་ནང་མིང་མང་པོ་ཞིག་བཏོན་པ་རེད། དེ་གའི་ནང་ལ་མང་ཆེ་ཞིག་ཐོན་འདུག་བ། དེ་ནས་དྲ་རྒྱ་ནང་ཅིག་ཚོད་ལྟ་བྱས་བྱས་འོས་བསྡུ་བླུགས་སོང་བ། ཁོ་རང་ཚོ་མང་པོ་ཞིག་ལ་འདི་ནང་ལ་ཡང་མང་ཆེ་ཞིག་ངའི་མིང་ཐོན་འདུག་བ། དེ་ནས་ཚོགས་པ་མང་པོ་ཞེ་པོ་ཅིག་དམིགས་བསལ་རྡ་རམ་ས་ལ་རང་ལ་ཡོད་པའི་གི་ཚོགས་པ་ཁག་མང་ཆེ་གི་མིང་བཏོན་ཡིན་ཙང་ཁོ་རང་ཚང་མ་རྡ་རམ་ས་ལ་སྲུང་བསྡད་མཁན་རེད། རྡ་རམ་ས་ལ་ཕྱག་ལས་གནང་མྱོང་མཁན་རེད། རྡ་རམ་ས་ལ་རྒྱུས་ཡོད་མཁན་ཅིག་གི་མིང་བཏོན་ཡོང་དུས་སྐབས་ལ་ཁོ་རང་རྡ་རམ་ས་ལ་ལ་ཕྱག་ལས་གནང་ཐུབ་ས་རེད་བསམ་པའི་གདེང་ཚོད་ཡོད་པའི་ཐོག་ནས་འགན་འཁྱེར་བའི་ཐོག་ནས་བློ་གཟུར་དུ་གནས་པའི་མི་ཚོ་མི་མང་ཚོ་བཏོན་པ་རེད་བསམ་གྱི་འདུག་འདི་ལ་བརྟེན་བྱས་ད་ངས་ལངས་པ་རེད་བ། ད་བཀའ་བློན་ཁྲི་པ་ཟེར་མཁན་འདི་ལ་འགན་ལྔ་ཡོད་རེད་བ། ཉམས་མྱོང་ཟེར་ནས་ལྔ་དགོས་ཀྱི་ཡོད་རེད། གཅིག་འདི་བོད་ནང་གི་གཞིས་ལུས་མི་མང་ཚོ་གི་གནས་སྟངས་རེད་བ། ཁོ་རང་ཚོ་གི་ཅིག་གི་འདོད་པ་དང་རེ་བ་ཡོད་པ་འདི་ལ་རྩོད་ཡ། གཉིས་པ་འདི་ད་བོད་ཀྱི་དངོས་ཡོད་གནས་ཚུལ་ཤེས་པ་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ནས་འཕེལ་རྒྱས་བྱེད་ཡ་དང་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་ཡ་དེ་རེད་བ། གསུམ་པ་འདི་རྒྱ་ནག་གཞུང་གི་འགྲོ་སྟངས་དང་རྒྱ་ནག་ནང་ཆབ་སྲིད་ཐོག་ནས་དཔལ་འབྱོར་ཐོག་ནས་སྤྱི་ཚོགས་ཐོག་འགྱུར་ལྡོག་ག་རེ་འགྲོ་གི་འདུག་ཐག་བསྟུན་དགོས་ཀྱི་ཡོད་རེད། བསྟུན་དགོས་ཤེས་སོང་གོ་སྐབས་འཇུ་དགོས་ཀྱི་ཡོད་རེད། དེ་གོ་སྐབས་འཇུ་ཐུབ་ངེས་བྱས། བཞི་པ་འདི་ཨ་ནི་རྒྱ་གར་གཞུང་དང་མི་མང་བཀའ་དྲིན་ཆེན་པོ་ཞེ་དྲག་རེད་རེད་བ། དེ་གའི་གི་བཀའ་དྲིན་དེ་མ་བརྗེད་པའི་ཐོག་ནས་འབྲེལ་བ་མུ་མཐུད་ནས་བཞག་ཡ་བྱས། ཨ་ནི་ལྔ་པ་འདི་བཙན་བྱོལ་བྱས། བཙན་བྱོལ་ནས་ཕྱི་རྒྱལ་ལ་ཡོད་པའི་ནང་བོད་མི་ཡོད་རེད། ད་ག་ནང་བཞིན་ཨ་ནི་རྒྱ་བལ་འབྲུག་གསུམ་ལ་བོད་མི་ཡོད་རེད། དེ་ནས་འཛིན་སྐྱོང་ཡོད་རེད་བ། དེ་གའི་ཆགས་དགོས། ད་ལྔ་ནས་ནི་ལྔ་ག་ནང་ལ་ང་ཉམས་མྱོང་ཕྲ་ལ་ཕྲན་བུ་ཡོད་ལབ་ནས་ཞུ་ཡ་འདི་སོང་ཙང་ད་ཉམས་མྱོང་མེད་ཐོག་ནས་ཏན་ཏན་རེད་བསམ་གཙོ་བོ་རེད། བསམ་ཚུལ་ཡོད་མཁན་ཡོད་རེད། དེ་གའི་ཚང་ཐུགས་ཁག་ཡོད་མ་རེད་བསམ་འདུག་ཡིན་ནའི་ཁོ་རང་ཚང་མ་ཐུགས་ཁྲལ་མ་གནང་རོགས་གནང་། འདི་ཐོག་ནས་འཐུས་ཤོར་འགྲོ་གི་མ་རེད་ཞུ་ཡ་ཡིན། བཀའ་འདྲི་ཞུ་ཡས་དེ་དོན་དག་དེ་ད་འདི་རེད། དེའི་གོང་ལ་ཡ་ད་ཅིག་སྤྱི་ཚོགས་ནང་ལ་ཡ་དངོས་སུ་འགན་འཁྱེར་ནས་ཕྱག་ལས་གནང་མི་འདུག་ད་ག་འདྲ་ཅིག་སྒྲིག་འཛུགས་དང་དེ་འདྲའི་ནང་ལ་ཡ་ཕྱག་ལས་གནང་དེ་འདྲའི་མི་གནང་མི་འདུག་མེད་དུས་ཙང་ནས་དེ་འདྲའི་འདུག་ཅེས་ལམ་སང་བཀའ་བློན་ཁྲི་པ་ལ་ཕེབས་ཡས་དེ་ད་ཅིག་འགྲིག་ཡོད་ནི་མེད་ན་ད་དྲི་བ་དེ་ཡོང་ཙང་ནས་ལགས་འདི། ལགས་རེད། ད་ང་ཚོ་སྤྱི་ཚོགས་ནང་ནམ་རྒྱུན་བརྩིས་པ་ཡིན་ན་ང་ཚོ་དམངས་གཙོ་འགྲོ་སྟངས་ནང་ལ་ནམ་རྒྱུན་ཡིན་ན་ཅིག་གཞུང་ཟིན་མཁན་ཚོགས་པ་གཅིག་དང་ཁ་གཏད་ཚོགས་པ་བརྩི་དགོས་རེད་བ། ད་ང་ཚོའི་ཁ་གཏད་ཚོགས་པ་འདི་ད་གཞོན་ནུ་དུས་རྟག་བརྩིས་བསྡད་དགོས་རེད་བ། གཞོན་ནུ་འདི་ད་ག་ཚོད་འགོ་ཁྲིད་སྦྱོང་བརྡར་བྱེད་སྟངས་བརྩི་དགོས་རེད་བ། ད་ལྟ་ཅིག་བཀའ་བློན་ཁྲི་པ་གཙོས་པའི་ནི་བཀའ་བློན་དང་མང་པོ་ཅིག་ད་གཞོན་ནུ་དབུས་རྒྱུན་ལས་ཟུར་པ་འདི་གའི་ཆགས་ཡོད་པ། ད་རྣམ་རྒྱལ་ཤཱསྟྲི་ར་ཆེ་གི་གཞོན་ནུ་དབུས་རྒྱུན་ལས་ཟུར་པ་ཞིག་གནང་རེད་བ། གཞོན་ནུ་དེ་ད་ང་ཡིན་པ་ཡིན་ནའི་ད་ས་གནས་གཞོན་ནུ་ནས་བྱས་བྱས་གཞོན་ནུ་དབུས་རྒྱུན་ལས་བར་དུ་སླེབས་ཡོད་དུས་སྐབས་ལ་ད་ང་ཚོ་བཙན་བྱོལ་ནང་ལ་ཅིག་ཡོད་རེད་བ། ག་ཚོད་དགོས་རེད། དམངས་གཙོ་འགྲོ་སྟངས་ཐོག་ནས་ཚོགས་པ་གཉིས་དགོས་ཀྱི་ཡོད་ཙང་ཚོགས་པ་གཅིག་ཁ་གཏད་ཚོགས་པ་རྩོད་གཞི་འདི་ཡིན་པ་ཡིན་ན། འདི་གི་ཐོག་ནས་ང་ས་དབུས་རྒྱུན་ལས་བར་དུ་སླེབས་ཡོང་དུས་སྐབས་ལ་འགན་འཁུར་བའི་ཐོག་ནས་ལས་ཀ་བྱས་ཡོད་ཟེར་ཡ་ཅིག་ཡོད་རེད་བ། ད་ག་ནང་བཞིན་ཅིག་མ་གཞི་ནས་བཅའ་ཁྲིམས་ནང་ལ་ཨ་ནི་ལོ་35་ཡར་འདབ་རེད་བ། བོད་པ་ཡིན་མཁན་ཅིག་ཡིན་ན་ཨ་ནི་ཁོ་བཀའ་བློན་ཁྲི་པ་བྱེད་ཆོག་གི་རེད་བཀོད་ཡོད་རེད། དེ་ཡར་ཐོན་ཅན་རྒྱལ་ཁབ་རེད། དམངས་གཙོ་ཡིན་མཁན་རྒྱལ་ཁབ་ཨ་རི་ཡིན་ནའི་རེད། དབྱིན་ཇི་ལུང་པ་ཡིན་ནའི་རེད། དམངས་གཙོ་ཡིན་པའི་རྒྱལ་ཁབ་རྒྱ་གར་ལྟ་བུ་ཡིན་པ་ཡིན་ནའི་རེད་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་ཕྱག་ལས་གནང་མྱོང་མཁན། ཡིན་གཅིག་མིན་གཅིག་ཉམས་མྱོང་དགོས་མཁན་ལ་ནི་བཅའ་ཁྲིམས་ལ་བཀོད་མེད་པ་རེད། འདི་ལ་དགོས་པ་རྒྱུ་མཚན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་འདི་ལ་བརྟེན་བྱས་ད་བཅའ་ཁྲིམས་རང་ལ་བཀོད་པའི་གཞི་བཟུང་ཐོག་ནས་ཆ་རྐྱེན་ཚང་དགོས་པ་རེད། ད་ག་ནང་བཞིན་ད་ངེད་ཀྱི་གཞོན་ནུ་དབུས་རྒྱུན་ལས་བར་དུ་ལས་ཀ་བྱེད་མྱོང་བྱས། དུས་རྒྱུན་དུ་ནས་ང་རྡ་རམ་ས་ལ་ལོ་ལྟར་རེ་བཞིན་བདུན་ཕྲག་གཅིག་གཉིས་རིང་ག་ལ་ཅིག་བོད་གཞུང་ལས་བྱེད་རེད། ད་ག་ནང་བཞིན་གྲོས་ཚོགས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ཅིག་ཟབ་སྦྱོང་དང་མ་སོང་སྤྲད་བསྡད་ཡོང་དུས་སྐབས་ལ་ངེད་ཀྱིས་ཕྲ་ལ་ཕྲན་བུ་བྱེད་ཐུབ་ཀྱི་རེད་བསམ་འདུག་གཙོ་བོ་བཀའ་བློན་ཁྲི་པ་གི་ལས་ཀ་འདི་ཀླད་པ་གཡོ་ཡ་དེ་རེད་བ། སྙིང་སྟོབས་ཡོད་མཁན་དེ་རེད་བ། ཐག་གཅོད་ཡ་དེ་རེད་བ། འཆར་གཞི་བཏིང་ཡ་དེ་རེད་བ། འདི་གའི་ཐོག་ནས་ངེད་ཀྱིས་འཐུས་ཤོར་འགྲོ་གི་མ་རེད་བསམ། གཙོ་བོ་ད་གོང་ས་མཆོག་བཞུགས་ཐོག་སྐབས་ལ་ངེད་ཀྱིས་ག་ཚོད་རེད། སུ་བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་ནའི་ཕྱག་ལས་གནང་ཡ་འདི་གང་ལ་གང་འཚམ་སྟབས་བདེ་བོ་ཡོད་རེད་བསམ་གྱི་འདུག་ལགས་འོང་། ད་ཡིན་ན་འདི་ནས་འཕྲོས་དོན་བཀའ་འདྲི་ཞུས་པ་ཡིན་ན། ད་དཔེར་ན་ད་ལྟ་བློ་སེང་ལགས་ཀྱིས་གཞོན་ནུ་དབུས་རྒྱུན་ལས་ནང་ལ་ཕྱག་ལས་གནང་པ་ཡིན་ཅེས་བཀའ་གནང་སོང་། ད་ཕལ་ཆེར་ང་ཚོ་དུས་ཚོད་གཅིག་ལ་ར་ཅིག་རེད། ད་ལྟ་ལོ་རྒྱུས་ལ་ཕར་དཔྱད་པ་བྱེད་དུས་ཙང་ནས་བློ་སེང་ལགས་ཀྱིས་སྐབས་དེ་དུས་དབུས་རྒྱུན་ལས་དེ་ལོ་དུས་ཆ་ཚང་ཅིག་ཕལ་ཆེར་གནང་མེད་པ་འདྲ། དེ་དུས་ད་ནང་བཞིན་དབུས་རྒྱུན་ལས་དུས་ཚོད་ཁ་ཤས་གོ་བ་ལ་ཡང་དཔེ་དེ་དབུས་རྒྱུན་ལས་ད་དེང་སང་ཡིན་ན་དབུས་རྒྱུན་ལས་གང་ག་ཡི་ག་རྡ་རམ་ས་ལ་བཞུགས་ནས་ཕྱག་ལས་གནང་ཡས་ཡོད་རེད་བ། དུས་སྐབས་དེ་དུས་ཡིན་ན་བློ་སེང་ལགས་ད་ཕྱོགས་བཞུགས་གནང་ནས་ད་ག་འདྲ་དབུས་རྒྱུན་ལས་ནང་ལ་ཡང་ཐད་ཀར་ག་འདྲ་འཛིན་སྐྱོང་གི་ནང་ལ་ཡང་ཕྱག་ལས་གནང་གི་མེད་པ་ཅིག་ད་གནས་སྟངས་འདི་དེ་འདྲ་རེ་ཆགས་འདི་ཚོ་ཁོ་འཕྲོས་དོན་གྱི་ཐོག་འདི་འདྲ་ཞིག་བཀའ་འདྲི་ཞུས་ན་བསམ་སོང་། ལགས་རེད། འདི་ང་ཁ་སང་ཡ་ག་ཚོད་རེད། ལྡི་ལི་རང་བསྡད་བྱས་ཨ་ནི་དབུས་རྒྱུན་ལས་ཐོག་ནས་འགན་ག་རེ་ཡོད་པ་འདི་བྱས་བསྡད་པ་རེད། ཡིན་ནའི་ད་མཐོང་རྒྱ་དང་ཅིག་ཉམས་མྱོང་ཅིག་ཡོད་རེད་བ། འདི་གའི་ཚང་མ་བྱས་འདི་གའི་ཚང་མ་ངས་ཕྲ་ལ་ཕྲན་བུ་བྱུང་ཡོད་རེད་ཟེར་ནས་ཞུ་ཡིན། ལགས་སོ། དེ་ནས་བློ་སེང་ལགས་ད་ཅིག་གི་མི་མང་གི་ད་ཡིད་ཆེས་དང་གདེང་ཚོད་སོགས་ད་དེ་འདྲའི་གདེང་འཇོག་བྱས་ཏེ་གཙོ་བོ་གཅིག་དེ་ད་འདས་པའི་ད་ཉམས་ག་སོགས་རེད་བྱས་རྗེས་དང་གྲུབ་འབྲས་ལ་ཡང་གཙོ་བོ་གཞི་བཞག་ནས་ད་ཡིད་ཆེས་དང་ད་གདེང་འཇོག་རུ་ཅིག་གནང་ཡས་ཚད་ཟིན་ཡས་དེ་འདྲ་རེད་བསམ་གྱི་ཡོད་རེད། བློ་སེང་རང་གིས་ད་ཅིག་འདས་པའི་དུས་ལ་ཡང་ད་ཅིག་བོད་པའི་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་འབྲེལ་བ་ཡོད་པའི་ད་ཅིག་ཕྱག་ལས་གནང་བའི་ནང་ནས་ད་ཅིག་གྲུབ་འབྲས་ཆེ་ཤོས་རེད། ད་ག་ནང་བཞིན་བྱས་རྗེས་ད་དེ་འདྲའི་ཐོག་ནས་མི་མང་གིས་ང་ལ་ཁྱེད་རང་ལ་ཡང་ཡིད་ཆེས་གནང་ཡས་དང་གདེང་འཇོག་གནང་ཐུབ་བསམ་པ་ད་ཅིག་དཔེ་མཚོན་ཁ་ཤས་དྲངས་གནང་བ་ཡིན་ན་ག་རེ་ག་རེ་གསུངས་གནང་ཡིན་ན། རེད། གཙོ་བོ་ད་ཅིག་དྲི་བ་བཀོད་གནང་ཡས་ཡོད་རེད་བ། ད་ལན་ང་ཁ་སོ་2009ནས་10བར་ལ་ཅིག་གཞིས་ཆགས་ཁག་ད་ཕལ་ཆེར་བཀའ་བློན་ཁྲི་པ་བཞག་མཁན་ནང་ལོགས་མང་ཤོས་འགྲོ་ཡོད་རེད། ཨ་ནི་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཡོད་རེད་བ། རྒན་གསོ་ཁང་ཨ་ནི་ཆོ་མཉམ་འབྲེལ་ཕྱག་ལས་གནང་སྟངས་ཡོད་རེད་བ། ཨ་ནི་སྨན་ཁང་སློབ་གྲྭ་དགོན་སྡེ་ཁག་གི་གནས་སྟངས་ག་རེ་ཡོད་ཆ་ཚང་ལྟོ་བའི་གཞི་བཟུང་ངེད་ཀྱི་མི་མང་མཇལ་འཕྲད་བྱས། ཨ་ནི་སློབ་ཕྲུག་ཚོ་ཐུག་བྱས་དེ་དུས་གང་དྲི་བ་འདི་གའི་ཆ་ཚང་བཀོད་སོང་། བཀོད་པའི་གཞི་བཟུང་ངས་ལན་བརྒྱབ་བྱས། ཨ་ནི་ཕལ་ཆེར་ལན་ཐེབས་མེད་འགྲོ། དེ་སོང་ཙང་ཅིག་སྔོན་འགྲོ་ནང་ཅིག་འོས་ཤོག་མང་པོ་ཞིག་བླུགས་གནང་འདུག་བ། དེ་གའི་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་མགྱོགས་པོ་ཨ་ནི་བཅར་བྱས་དངོས་སུ་མཇལ་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཁྱེད་གསུང་ཡ་ལ་སྤྱི་བཏང་ག་ཚོད་བར་རྩ་དོན་དོན་དག་ལ་ངས་ག་རེ་བྱས་ཞུ་ཡ་ཟེར་ཡ་ཡོད་རེད་བ། དེའི་དོན་ནི་གཙོ་བོ་ད་ང་ཧར་ཝརཌ་མཐོ་སློབ་ནས་འབུམ་རམས་པ་ལག་ཁྱེར་རག་ཡ་འདི་རག་ཚར་བའི་གཞུག་གུ་ལ་ཨ་ནི་བོད་བསྟན་པ་ཆབ་སྲིད་དོན་དག་ལ་རེད། བོད་དོན་ཐོག་ནས་ཨ་ནི་ཁྱབ་བསྒྲགས་བྱེད་ཡ་ཡོད་རེད་བ། འདི་འཛམ་གླིང་ནས་རྒྱལ་སྤྱིའི་གི་སྡིངས་ཆ་རིམ་པ་མང་པོ་ཅིག་ནང་ལ་ཚོགས་འདུ་ཁག་ཆེ་ས་ཁག་ལ་མང་པོ་ཅིག་འགྲོ་ཡ་གོ་སྐབས་ཅིག་རག་ཡོད་རེད། ད་ནང་བཞིན་ཧར་ཝརཌ་དེ་ཚོ་ཁོ་སྤྱི་བཏང་སློབ་གྲྭ་མཚན་སྙན་གྲགས་ཆེན་པོ་ཞིག་རག་རེད། ད་འདི་སྙན་གྲགས་ཡིན་མིན་མ་ལྟོས་པའི་ཐོག་ནས་ཁྱད་ཆོས་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ཕ་གིའི་ནང་འཛམ་གླིང་གི་འགོ་ཁྲིད་ཕལ་ཆེར་ཚང་མ་ཟེར་ནའི་འགྲིག་རེད། ཡོང་གི་ཡོད་རེད། ཡོང་བྱས་དངོས་སུ་མཇལ་འཕྲད་གནང་ཡ་དང་དངོས་སུ་ཐུག་བྱས་བཀའ་མོལ་གནང་ཡ་དང་ཡོད་རེད་བ། འདི་གི་ང་གི་ཅིག་རྒྱ་ནག་ནས་ཡིན་པ་ཡིན་ནའི་རེད། ཨ་རི་ནས་ཡིན་པ་ཡིན་ནའི་འཛམ་གླིང་འགོ་ཁྲིད་སྲིད་བློན་སྲིད་འཛིན་ཚང་མ་ཡོང་གི་ཡོད་ཙང་མཐོང་རྒྱ་འདི་ངའི་མཐོང་རྒྱ་ཆེ་རུ་ཞེ་དྲག་ཕྱིན་གྱི་འཛམ་གླིང་འགོ་ཁྲིད་བྱེད་སྟངས་འདི་འདྲ་རེད་ཤག་ཟེར་ཡ་ཅིག་ཡོད་རེད་བ། འདི་ན་དམིགས་བསལ་རྒྱ་ནག་ནས་མཁས་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་ཙང་ཁོ་རང་ཚོ་མཉམ་དུ་ཕལ་ཆེར་ངེད་ཀྱི་ད་ལྟ་བར་ཐུག་བཞག་པ་མཐོ་སློབ་ཆེ་རིགས་ཆེ་ཚད་ནས་ད་སྟོང་ཕྲག་ཞིག་ཐུག་ཡོད། འདི་གས་ལ་ཅིག་བཀའ་མོལ་གནང་བྱས་བགྲོ་གླེང་གནང་བྱས་འདི་རྒྱ་མི་ཡི་ལངས་ངན་འདི་གི་དངོས་གནས་རེད་བསམ་བློ་བཏང་སྟངས་ག་འདྲས་རེད་དོ། བོད་དོན་སྒང་ལ་ག་འདྲས་སྤྱི་ཡོངས་ནས་ག་འདྲས་རེད་དོ། འདི་ཐོག་ནས་གདེང་ཚོད་གང་ལ་གང་འཚམ་ཅིག་ཐེབས་པ་བྱུང་སོང་ལབ་ནས་ཞུ་ཡ་ཡིན། འདི་གའི་ཐོག་ནས་ངེད་ཀྱི་ད་རྩ་དོན་རང་ཐུགས་ཕན་གསོས་པའི་ཐོག་ནས་ཨ་ནི་རྒྱ་ནག་མཁས་པ་དང་བོད་དོན་སྒང་ཚོགས་འདུ་རིམ་པ་སྐོང་ཡ་ཞོར་གོང་ས་མཆོག་ཚར་གཉིས་དེ་འདྲས་ཞུས། རྒྱ་ནག་མཁས་པ་དང་ཚོགས་འདུ་སྐོང་བྱས་བྱས་འདི་གའི་རིམ་པས་ངས་ཁ་སོ་རེ་ཞབས་ཕྱི་ཞུས་ཡོད། འདི་གའི་ཏན་ཏན་རང་རྩ་དོན་ལ་ཕན་ཡོད་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སེ། དེ་ནས་བློ་སེང་ལགས་ད་དཔེར་ན་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ཅིག་ཕྱོགས་གཅིག་ནས་མི་ད་ཚགས་ཚུད་པོ་ལོ་10རིང་ལོ་50རིང་ལ་ཡང་སྒྲིག་འཛུགས་ཚགས་ཚུད་པོ་ཅིག་ཕྱག་ལས་འདི་གས་དེ་གྲུབ་འབྲས་ལྡན་པ་བྱུང་ཡོད་ཅེས་བཙན་བྱོལ་བོད་གཞུང་གིས་གསུང་གནང་གི་ཡོད་རེད། ད་ཡིན་ན་ཡང་ད་ཅིག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འགྲོ་སྟངས་འདི་ད་ག་དུས་ནས་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཅིག་དང་དེ་འདྲའི་ཐོག་ནས་འཛིན་སྐྱོང་གནང་ཡས་ཡིན་དུས་ཙང་ནས་ད་ཅིག་གལ་སྲིད་བློ་སེང་གེ་ལགས་བཀའ་བློན་ཁྲི་པ་ལ་ཡང་འོས་འདེམས་བྱུང་བ་ཡིན་ན། ཨ་ནི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡང་ད་ཅིག་བོད་དོན་བདེན་མཐའ་གསལ་ཐབས་ཀྱི་གནད་དོན་མ་ཡིན་པ་ད་ཅིག་སྒྲིག་འཛུགས་ཁོ་རང་གི་ཐོག་ལ་ཡང་ད་ཅིག་གདོང་ལེན་གནང་དགོས་ཡས་ཀྱི་ད་ཅིག་གནད་དོན་གལ་ཆེ་ཤོས་དེ་ཅིག་བློ་སེང་གེ་ལགས་ཀྱིས་ག་རེ་ངོས་འཛིན་གནང་གི་ཡོད་ན། ལགས་རེད། ད་ལྟ་བར་དུ་ལོ་50རིང་ག་ལ་བཙན་བྱོལ་སྒྲིག་འཛུགས་ཚགས་ཚུད་ཤོས་ཟེར་ནས་སྐྱབས་བཅོལ་བ་གཞན་དག་དང་བཙན་བྱོལ་གཞན་དག་བསྡུར་བ་ནི་ཚགས་ཚུད་ཤོས་རེད་ལབ་ན་འགྲིག་གི་རེད། ད་འདི་གཙོ་བོ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་བོད་གཞུང་ལས་བྱེད་ཁག་ཁོང་རྣམ་པ་ཚང་མས་ཀྱི་ཕྱག་ལས་ཡག་པོ་གནང་གི་ཡོད་ཙང་ཚང་མ་རྗེས་སུ་ཡི་རང་ཞུ་ཡ་རེད། ད་མ་འོངས་པ་ལ་ཨ་ནི་ག་རེ་བྱས་ཡོད་རེད་ལབ་པ་ཡིན་པ་ཡིན་ན། བཙན་བྱོལ་བོད་གཞུང་དེ་གཞི་རྩའི་ནང་དོན་ནས་ཚགས་ཚུད་པོ་ཡོད་རེད་དེ། བོད་གཞུང་ཟེར་ཡ། བཀའ་ཤག་ཟེར་ཡ། བཀའ་བློན་ཁྲི་པ་ཟེར་ཡ། སྤྱི་འཐུས་ཟེར་ཡ་འདི་རྒྱལ་སྤྱི་སྡིངས་ཆ་ནས་ཧ་གོ་མཁན་དཔེ་དཀོན་པོ་རེད། འདི་ངས་གཞིས་ཆགས་ཁག་ཁག་ཁག་ཕྱིན་བྱས་ངེད་ཀྱི་ཟབ་སྦྱོང་ལྟ་བུ་ངེད་ཀྱི་ཤེས་འདོད་སྒང་ལ་ངེད་ཀྱི་ད་ག་སོ་གོ་རེད་འགྲེམས་སྤེལ་དང་ཐོག་ནས་གསལ་བཤད་ཞུས་པ་ཡིན། དེ་སོང་གཙོ་ཆེ་ཤོས་དེ་ད་ང་ཚོའི་གི་མ་འོངས་པ་ད་ད་དུང་བཙན་བྱོལ་སྒྲིག་འཛུགས་དེ་ལོ་50གནས་དགོས་ཀྱི་ཡོད་པ་ཡིན་ན། ད་བོད་གཞུང་རང་ཐོག་ནས་དམངས་གཙོ་སྒྲིག་འཛུགས་རང་འདི་ཐོག་ནས་གནས་དགོས་ཀྱི་ཡོད་པ་ཡིན་ན། འདི་གི་མཐོང་རྒྱ་ཅིག་ཡོད་རེད་བ། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་མཐོང་རྒྱ་བྱས་ཏེ་གལ་ཆེ་ཤོས་རེད་བསམ་གྱི་འདུག་གང་ཟེར་ན་རྒྱལ་སྤྱི་གི་རྒྱབ་སྐྱོར་དང་རོགས་པ་དེ་མེད་པ་ཡིན་ན་ང་ཚོ་འབུ་ལུས་པའི་ཉེན་ཁ་ཡོད་ཙང་། ད་འདི་མཐོང་རྒྱ་ཆེན་པོ་བཟོ་ཡ་ལ་ད་ག་འདྲས་བྱ་དགོས་རེད། ཡོད་རེད་བ། ཁྱབ་བསྒྲགས་ཐོག་ནས་ག་འདྲས་བྱ་དགོས། གསུང་བཤད་གནང་སྟངས་ཐོག་ནས་ཡིན་འདྲས་རེད། ང་ཚོ་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ལ་ག་འདྲས་ག་འདྲས་ག་འདྲས་འགྲོ་དགོས་རེད་ཟེར་ཡ་ཅིག་ཡོད་རེད། འདི་གལ་ཆེ་ཤོས་ཅིག་ཆགས་ཀྱི་རེད་བསམ། འདི་ཡང་ངེས་པར་དུ་ཐུགས་ལ་བཞག་ཡ་ཅིག་རེད་ཤག་ལགས་འོང་། དགོངས་དག་ངས་བཀའ་འདྲི་ཞུ་ཡ་དེ་འདི་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁོ་རང་གིས་གདོང་ལེན་བྱེད་དགོས་ཡས་ཀྱི། སྒྲིག་འཛུགས་ཁོ་རང་གིས་གདོང་ལེན་བྱེད་དགོས་ཡས་ཀྱི་ད་ཅིག་ཛ་དྲག་ཆེ་ཤོས་ཀྱི་ལས་དོན་ངོས་འཛིན་དེ་ག་རེ་གནང་གི་ཡོད་པ་ཟེར་ཏེ་བཀའ་འདྲི་ཞུ་ཡ་དེ། ད་ནང་ཁུལ་ཟེར་དགོས་རེད། བཙན་བྱོལ་སྒྲིག་འཛུགས་རང་ནང་ལ། ནང་ལོགས་ལ། ནང་ལོགས་ལ་ངས་ཀྱི་གནད་དོན་འགའ་ཤས་ཅིག་ཡོད་རེད་བསམ་གྱི་འདུག་གཅིག་ནི་ད་ཁོ་འཛིན་སྐྱོང་རང་ཐོག་ནས་ཁྱད་ལས་པ་འདེམས་པ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ན་དྲིལ་བསྒྲགས་ལས་འགུལ་ཡིན་པ་ཡིན་ན་ཕྱི་སྲིད་སྒང་ལ་སློབ་སྦྱོང་བྱེད་མྱོང་མཁན། འཕྲོད་བསྟེན་ཡིན་པ་ནི་འཕྲོད་བསྟེན་སྒང་ལ་སློབ་སྦྱོང་དང་ཉམས་མྱོང་བསགས་མྱོང་མཁན། ཤེས་ཡོན་སྒང་ལ་ཤེས་ཡོན་རང་ཉམས་མྱོང་བསགས་མྱོང་མཁན་ཅིག་ཡོད་རེད་བ། ལས་བྱེད་བསྐོས་སྟངས་ཐོག་ནས་ཡིན་པ་ཡིན་ནའི་བྱས་ཡོད་རེད། ལས་བྱེད་ཐོག་ལ་སྐུ་དབང་གནང་ཡག་ཅིག་ཡོད་རེད་བ། དབང་ཆ་གནང་ཡག་ཐོག་ནས་བསྒྱུར་བཅོས་བཏང་ཡོད་རེད་བསམ། ད་གཙོ་ཆེ་ཤོས་གཅིག་ད་གཞིས་ཆགས་སྲ་བརྟན་ག་འདྲས་གནས་དགོས་རེད། དཔལ་འབྱོར་ཡར་རྒྱས་ག་འདྲས་གཏང་དགོས་རེད་ཟེར་ཡག་ཅིག་ཡོད་རེད་བ། ད་ང་གཞིས་ཆགས་ཁག་མང་པོ་འགྲོ་ཡོང་དུས་སྒང་ལ་ཨ་ནི་གཞིས་ཆགས་ཁག་ནང་ལོགས་དཔེར་ན་མོན་གྷོ་ལ་ཡིན་པ་ཡིན་ན་ཅིག་ཆུ་དེ་དཀོན་པོ་ཡོད་ཙང་ས་ཞིང་བཏབ་ཡག་ལ་དཀའ་ངལ་ཡོད་པ། ཡང་ཧུན་སུར་ཡིན་པ་ཡིན་ན་ཁོ་གླང་ཆེན་དཀའ་ངལ་ཡོད་ཙང་དཔེ་རྩིག་པ་རྒྱག་དགོས་པ་ཆགས་ཡག་ལྟ་བུ་ཅིག་ཡོད་རེད་བ། ད་ནང་བཞིན་ཅིག་ཨ་ནི་གཞིས་ཆགས་འགའ་ཤས་ལ་ད་ཡང་སློབ་གྲྭ་ཐོག་ནས་ནི་སྐྱོ་བོ་ཡོད་ཡག་ཅིག་ཡོད་རེད་བ། ད་ནང་བཞིན་གསོལ་ར་ཚོང་པ་འདི་གྱད་ལ་ད་ལྡི་ལི་ལྟ་བུ་ཡིན་པ་ཡིན་ན་ས་ཆ་ཉེན་བརྡ་རེ་ཞིག་སྤོས་དགོས་ཡག་དང་ཁོ་རང་ཆོག་མཆན་ཞུ་དགོས་ཡག་དང་ཡོད་རེད་བ། འདི་ལྟ་བུ་ཐོག་ནས་ནི་ཅིག་ག་ཚོད་རེད། འཛིན་སྐྱོང་ཐོག་ནས་གཞིས་ཆགས་སྲ་བརྟན་གནས་ཡག་ཐོག་ནས་དཔལ་འབྱོར་ཡར་རྒྱས་བཏང་ཡག་ཐོག་ནས་ཨ་ནི་ཅིག་དགེ་རྒན་གྱི་ཤེས་ཡོན་ཡར་རྒྱས་བཏང་ཡག་ཅིག་ཡོད་རེད་བ། དམིགས་བསལ་ད་ལྟ་དཔེར་ན་སློབ་གྲྭ་ལོ་རེ་རེ་ལ་སློབ་གྲྭ་ཕྲུ་གུ་1200་ནས་1500་ཐོན་དགོས་པ་རེད། འདི་ནང་ལོགས་ནས་ཚན་རིག་སློབ་སྦྱོང་བྱེད་མཁན་ཕྲུ་གུ་100་ཙམ་ལས་མི་འདུག་བ། ཚོང་སྒང་ལ་སློབ་སྦྱོང་བྱེད་མཁན་ཕྲུ་གུ་100་ཙམ་ལས་ཐོན་གྱི་མི་འདུག་བ། འདི་སོང་ཙང་ད་1200་1500་ཡོད་དུས་སྒང་ལ་50%་ཐོན་དགོས་ཀྱི་རེད། ཐོན་པ་ལ་ག་རེ་བྱེད་དགོས་རེད། ཨ་ནི་གཞི་རིམ་རང་ཐོག་ནས་ཚན་རིག་ག་འདྲས་ཡར་རྒྱས་གཏང་དགོས་རེད། ཨང་རྩིས་ག་འདྲས་ཡར་རྒྱས་གཏང་དགོས་རེད། རབ་དང་རིམ་པ་འདི་གའི་ཆ་ཚང་ག་ཚོད་འདི་གའི་ནང་ལ་ཅིག་གསར་གཏོད་ཐོག་ནས་ནུས་པ་འདོན་པའི་ཐོག་ནས་ཡར་རྒྱས་བཏང་ཡག་ཏན་ཏན་ཡོད་རེད་བསམ་གྱི་འདུག་ལགས་འོང་། ལགས་སེ། དེ་ནས་དེ་བར་དུ་དེ་ལ་ཡ་ཁ་སང་ཅིག་ཡུ་ཊུབ་ནང་ལ་ཡ་ཕྱི་ལོ་2008་ལོ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལི་ཐང་བརྟན་བཞུགས་སྐབས་ལ་ཡ་བློ་བཟང་སེང་གེ་ལགས་ཀྱིས་ད་གཏམ་བཤད་གནང་བའི་ཅིག་གློག་བརྙན་བཟོས་བཞག་པ་ཞིག་འདུག་ཨ་ལེ་འདི་ཅིག་སྤྱན་འབུལ་ཞུ། འདི་ཅིག་གཟིགས་རོགས་གནང་། ད་ང་རང་ལྟ་བུ་ཆ་བཞག་པ་ཡིན་ནའི་ཡང་ཅིག་ལུང་ཚན་དང་ཆོལ་ཁ་དང་ཆོས་ལུགས་དེ་གས་ལ་ཞེ་དྲག་ཞེ་དྲག་ཐེ་བྱུས་མ་བྱས་ན་བསམ་གྱི་ཡོད་དེ། ཡིན་ནའི་ཡང་ང་ཚོ་སྤྱི་ཚོགས་ནང་ལ་ཅིག་བསམ་ཚུལ་དང་གནས་ཚུལ་དང་ཡོང་ཡོང་དུས་སྐབས་ལ་ཡང་མཚམས་མཚམས་དཔུང་པ་སྒྲིག་བྱས་ལངས་ཕྱོགས་ག་པར་ཡིན་མིན་ཅིག་གསལ་པོ་སྟོན་དགོས་ཀྱི་ཡོད་ཙང་། ད་ལན་ད་ནི་འདི་ནང་བརྟན་བཞུགས་ཚོགས་པ་ཐོག་ནས་བརྟན་བཞུགས་ཕུལ་གྱི་ཡོད་ཙང་། འདི་ང་ཡིན་ནའི་ཡང་མི་གཅིག་ཡིན་པ་ཡིན་ནའི་དཔུང་པ་སྒྲིག་ག་དེ་སླེབས་པ་ཡིན། བློ་སེང་ལགས། ད་ལྟ་འདི་གློག་བརྙན་འདི་ཁོ་རང་ཚོ་ཡུ་ཊུབ་ནང་ལ་ཡ་ག་འདྲས་བཟོས་པ་ད་ག་རང་འཇགས་ང་ཚོས་ད་བཞག་ཡོད། འདི་ལ་ཡ་བཟོ་སྒྲིག་དང་ད་ཅིག་ནང་ལོགས་ཀྱི་ནང་དོན་དང་ད་ག་ནང་བཞིན་ཅིག་ཚོ་ག་གེ་ང་ཚོས་ཡང་ལག་པ་འཆང་བ་འདི་ཅི་ཡང་མེད། ཁོ་རང་གང་ཡོད་པ་འདི་ད་འདི་ནང་ལ་ཡ་གསུང་མཁན་འདི་གི་ད་གཙོ་བོ་གཅིག་འདི་ཅིག་བློ་སེང་ལགས་ཀྱི་ལུང་ཚན་དང་ཆོལ་ཁའི་འདུ་ཤེས་སྐོར་ལ་ཕལ་ཆེར་དྲི་བ་ཅིག་བཏང་གི་མེད་འགྲོ་བསམ་ར་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་བློ་སེང་ལགས་ཁ་སང་སྔ་མ་ཡ་གི་རྡ་རམ་ས་ལ་ཡ་ད་དེ་བཀའ་བློན་ཁྲི་པའི་འོས་བསྡུ་གི་བགྲོ་གླེང་གནང་བའི་སྐབས་ལ་ཡིན་ན། ད་ཅིག་དོན་ཚན་གསུམ་གལ་ཆེན་པོ་བྱས་ནས་བཀའ་གནང་བཞག་འདི་ནང་ལ་ད་ཆིག་སྒྲིལ་དང་ཨ་ནི་ཅིག་གསར་གཏོད། ཨ་ནི་རང་ཁ་རང་གསོ་ཟེར་འདི་གསུམ་པོ་འདི་ནང་གསུངས་བཞག་ཆིག་སྒྲིལ་འདི་ད་གལ་ཆེན་པོ་ཞིག་གསུངས་དུས་ཙང་ནས། བློ་སེང་ལགས་ཀྱིས་ད་ཆིག་སྒྲིལ་ཟེར་དེ་ངོས་འཛིན་དེ་ག་འདྲ་གནང་གི་ཡོད་ན། ཨ་ནི་ད་ལྟ་བར་དུ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་ཅིག་གི་ཆིག་སྒྲིལ་གནས་ཐུབ་ཡས་ལ་ཡ་ཅིག་གི་འབད་བརྩོན་གནང་བ་དང་ཕྱག་ལས་གནང་བ་རུ་ཅིག་ག་རེ་ག་རེ་ཡོད་པ་ཡིན་ན། རེད། གཅིག་སྒྲིལ་ཟེར་དེ་ཆོལ་ཁ་དབྱེ་མེད། ཆོས་ལུགས་རིས་མེད། ཕོ་མོ་འདྲ་མཉམ། འདི་གའི་ཡོད་པའི་གི་སྤྱི་ཚོགས་ལ་གཅིག་སྒྲིལ་བརྩི་གི་ཡོད། ད་ག་ནང་བཞིན་ང་ཡིན་པ་ཡིན་ནའི་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་དང་ཕོ་མོ་འདྲ་མཉམ་ཡོང་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་བཤད་བསྡད་ཀྱི་ཡོད། ད་དེ་ངས་གཞོན་ནུ་དབུས་རྒྱུན་ལས་ནས་བྱས་བྱས་ད་ལྟ་ས་གནས་ང་བོ་སི་ཊོན་ཡོད་པའི་ཐོག་ནས་སྤྱི་ཡོངས་ནས་ང་ལ་སྤྱི་སེམས་བྱེད་མཁན་དང་རྩ་དོན་དོན་དག་ལས་ཀ་བྱེད་མཁན་དང་ཡོད་རེད་བ། སྤྱི་པའི་ལས་ཀ་བྱེད་མཁན་ཅིག་ལ་བརྩི་གི་ཡོད་རེད། ད་ད་ལྟ་ཁྱེད་རང་ཡུ་ཊུབ་སྟོན་བཞག་པ་ཅིག་ཡོད་རེད་བ། ད་འདི་ག་སོ་གོ་རེད། ང་ལ་ཕྱོགས་གཏོགས་བྱེད་མཁན་སྟོན་བཞག་པ་ཅིག་ད་མ་རེད། ཡིན་པ་ཡིན་ན་ད་ང་དེ་ཉེ་ཆར་འདི་འདྲ་ཞིག་ཐོན་བཞག་ཟེར་ལ་ད་རིང་ངས་མཐོང་སོང་བ། ད་འདི་ངས་གསལ་བཤད་ཞུས་པ་ཡིན་ན་འདི་གསལ་བཤད་ལས་སླ་པོ་རེད་བསམ་གྱི་འདུག་གཙོ་བོ་འདི་2008་ལ་ཁྱེད་གསུངས་པ་ནང་བཞིན་རེད། ལི་ཐང་བརྟན་བཞུགས་ཚོགས་པ་ཞིག་བཙུགས་པ་ཞིག་འདི་སྔོན་ལ་ཡོད་མ་རེད། གོང་ས་མཆོག་བརྟན་བཞུགས་ཕུལ་ཡ་རེད་བ། བཙུགས་དུས་སྐབས་ལ་ཨ་ནི་ངའི་པཱ་ལགས་འདི་བྱས་པ་ད་2004་ལོར་དགོངས་པ་རྫོགས་པ་རེད། ད་ཕྱག་མཆོད་འབུལ་བྱས་འདི་གའི་ཚང་མ་ཨ་མ་ལགས་གནང་བ་རེད། 2008ལ་ད་དེ་འདྲའི་གོང་ས་མཆོག་བརྟན་བཞུགས་ཕུལ་གྱི་ཡོད་རེད་ཟེར་ནས་ང་ཚོས་ཐོས་ཡོང་དུས་སྐབས་ལ་ཨ་མ་ལགས་ཀྱིས་ང་ལ་ག་རེ་གསུངས་ཟེར་ན། ད་ད་ལན་པཱ་ལགས་བཞུགས་ཡོད་ན་ཏན་ཏན་རང་གོང་ས་མཆོག་བརྟན་བཞུགས་ཕུལ་ག་བཅར་གྱི་རེད། གང་ཟེར་ན་ཁོ་རང་གིས་ད་ག་ཟེར་དགོས་རེད། དུས་འཁོར་དབང་ཆེན་དུ་མ་སོང་ནས་དུས་འཁོར་དབང་ཆེན་ཚར་ལྔ་རེ་དྲུག་རེ་ཅིག་བཅར་མྱོང་མཁན་དེ་འདྲས་ཅིག་རེད། ཏན་ཏན་བཅར་གྱི་རེད། པཱ་ལགས་གྲོངས་ཁ་ལ་ཁ་ང་ཚོ་ལ་ག་རེ་གསུངས་ཡོད་རེད་ཟེར་ན། ང་ཡང་ཁྱེད་རང་ཚོ་སྨོན་ལམ་རྒྱག་གི་ཡིན། ཁྱེད་རང་ཚོ་ང་ལ་སྨོན་ལམ་རྒྱག་ཤོག་ཟེར་ཡོད་རེད། འདི་སོང་ཙང་ད་ད་རེས་ང་ཚོ་རྡ་རམ་ས་ལ་བཅར་བྱས་ཨ་ནི་གསུང་ཆོས་ཞུས། བརྟན་བཞུགས་ཕུལ་བྱས་ང་ཚོ་པཱ་ལགས་སྨོན་ལམ་རྒྱག་དགོས་རེད། ད་ཁྱེད་རང་བུ་རྒན་པ་ཡིན་ཙང་པཱ་ལགས་ཚབ་བྱས་བྱས་ཁྱེད་རང་འགྲོ་ལབ་རེད། ད་དུས་དབང་དངོས་བྱས་ནས་ང་རྡ་རམ་ས་ལ་ལ་ཟབ་སྦྱོང་ཅིག་སྤྲད། ང་ཐའི་ལེན་ལ་ཚོགས་འདུ་ཡོད། ཡིན་ནའི་ཆེད་མངགས་ཚུར་སླེབས་དུས་སྒང་ལ་ལྡི་ལི་ལ་གནམ་གྲུ་ཐའི་ལེན་ཚུར་བབས་ཡོང་དུས་སྒང་ལ་ང་ཅིག་བཤད་དགོས་རེད་ཟེར་སོང་། ང་བཤད་རྗེས་ནི་བོད་ནས་ཕེབས་མཁན་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་ཆེད་དུ་ངས་བིག་བཤད་པ་ཡིན། དེ་ནས་ད་ལྟ་འདི་བཏོན་གནང་ཡིན། འདི་བཀའ་ཤག་བྱས་སྤྱི་འཐུས་བྱས་གཞུང་གི་ལས་བྱེད་སྤྱི་ཡོངས་ལ་ཞལ་ལག་ཕུལ་བའི་སྐབས་ལ་རེད། ད་ངས་དངོས་རང་གསལ་པོ་ཞུས་འདུག་བ། ང་སྤྱི་བཏང་བྱས་པ་ཡིན་ན་ཆོལ་ཁ་དང་ཆོས་བརྒྱུད་དང་ལུང་ཚན་དེ་འདྲ་རྩ་ནས་ཐེ་བྱུས་བྱེད་ཀྱི་མེད། ད་རིང་དེ་ལ་ཅིག་གོང་ས་མཆོག་ལ་བརྟན་བཞུགས་ཕུལ་གྱི་ཡོད་ཙང་ཨ་ནི་ང་དེ་བཅར་བ་ཡིན་ཡོད་རེད་བ། གང་ཚོ་ཤུགས་ཆེ་བྱེད་ཀྱི་ཡིན། འདི་ཞུས་བྱས་ནི་ཤུགས་གང་ཤུགས་ཤུགས་ང་སླེབས་པ་ཡིན། ད་འདི་གནས་ཚུལ་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། ད་ལི་ཐང་པ་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། ཡོད་ཡོང་དུས་སྐབས་ལ་ད་ང་ཚོ་ཕ་གིར་བརྟན་བཞུགས་ཕུལ་མཁན་འདི་གོང་ས་མཆོག་ལ་བརྟན་བཞུགས་ཕུལ་བའི་སྐབས་ལ་ཡིན་ནའི་ཡིག་ཐོག་ནས་ཕུལ་ཡོད་རེད། སྔོན་མ་ནས་དོལ་རྒྱལ་བསྟེན་མེད། ད་ལྟ་ཡང་བསྟེན་གྱི་མེད། མ་འོངས་པ་བསྟེན་གྱི་མེད། ང་ཚོ་གོང་ས་མཆོག་ལ་ག་ཚོད་དགོས་རེད། དད་བཀུར་དང་བརྩི་བཀུར་ཞུ་ངེས་ཡིན། ད་ག་རང་གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ་ངེས་ཡིན་ཞེས་བྱས་འདི་ཕུལ་ཡོད་རེད། ད་ག་ནང་བཞིན་ད་གཞུང་ལ་གང་ཟག་ཞལ་ལག་ཕུལ་ཡས་འདི་ཨ་ནི་བཀའ་ཤག་དང་སྤྱི་འཐུས་དང་ཨ་ནི་ག་ཚོད་ལས་བྱེད་ཚང་མས་ཀྱིས་བོད་གཞུང་ལ་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་རེད། ཐུགས་རྗེ་ཆེ་གནང་། ང་ཚོ་ཡིན་པ་ཡིན་ནའི་གཞུང་གི་ལངས་ཕྱོགས་རང་ལ་ལངས་ངེས་ཡིན་ཞེས་བྱས་ད་ཁ་གསལ་པོ་བྱས་བྱས་ད་ང་ཚོ་ག་ཚོད་རེད། སྤྱི་ཡོངས་ཐོག་ནས་ཡོད་རེད་བ། སྤོབས་པ་ངོས་ནས་ད་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཅེས་བྱས་བརྟན་བཞུགས་ཕུལ་ག་བཅར་བ་རེད། ད་ག་རང་རེད་མ་གཏོགས་དེ་དུས་སྐབས་ངས་འདི་བཤད་ཚར་བའི་གཞུག་ལ་ད་ལྟ་བར་དུ་ཞེ་དྲག་བཤད་མཁན་གང་བྱུང་མ་སོང་། བཀའ་བློན་རེད། སྤྱི་འཐུས་རེད། ཅིག་ཡོད་རེད་བ། ད་རེས་ད་འདུག་སེ་བྱས་བྱས་ད་ཆབ་སྲིད་འཁྲུག་པོ་རེད་བ། གནས་ཚུལ་ཆུང་ཆུང་ཆེན་པོ་བཟོ་ཡ་རེད་ནི་དགའ་པོ་ཡོད་རེད་བ། འདི་ག་ཐུགས་ཁག་གང་ཡོད་མ་རེད། དེ་འདྲ་གནང་གི་རེད་བ། ད་དམངས་གཙོ་ཡིན་ཙང་འགྲེལ་བཤད་རྒྱག་གི་རྒྱག་གི་འགྲོ་ཡ་རེད། དེ་ནས་ད་ཅིག་ཡུ་ཊུབ་ནང་ལ་འདི་པར་སྟོན་མཁན་འདི་ཚོས་ཀྱིས་ད་བློ་སེང་གེ་ལགས་ཀྱིས་ད་ག་རེ་ཟེར་དགོས་རེད། བཀའ་མོལ་གནང་སྟངས་འདིའི་ཐོག་ནས་ད་ལུང་ཚན་དང་དེ་འདྲའི་ལ་ཡ་ད་ག་ཚོད་ཅིག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཁ་ཐུག་ཞུས་པ་ཡིན་ན་ཞེན་ཁོག་དང་དེ་འདྲའི་ད་ཅིག་དཔུང་སྒྲིག་ག་ཕེབས་ཡིན་སོགས་དེ་འདྲའི་ཅིག་མེད་འགྲོ་ཟེར་བསམ་ནས་ཡོད་དུས་ཙང་ནས་ངས་ད་ལྟ་བཀའ་འདྲི་ཞུ་ཡས་དེ། འདས་པའི་དུས་ལ་ཡ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་ཅིག་ཆིག་སྒྲིལ་ལྷམ་དཔེར་ན་ཆ་བཞག་ན་ཅིག་བློ་སེང་གེ་ལགས་ཡ་གི་བོ་སི་ཊོན་བཞུགས་ཡོད་ས་བོ་སི་ཊོན་ནང་གི་མི་མང་དེ་གས་དེ་ཅིག་གོང་བུ་གཅིག་སྒྲིལ་གནས་ཐུབ་ཡས་ད་དེ་འདྲའི་ཐོག་ད་ག་འདྲ་ཅིག་ཆིག་སྒྲིལ་གྱི་གནས་སྟངས་ཅིག་ཡོང་ཐུབ་ཡས་ལ་ཡ་ཕྱག་ལས་གནང་བ་དང་འབད་བརྩོན་གནང་བ་ལ་ཅིག་དམིགས་བསལ་དེ་འདྲའི་ཡང་དཔེ་མཚོན་དྲངས་ན་ཡོད་ན་ཟེར་ཅིག་ད་དཔེ་ཆུང་ཆུང་བཞག་པ་ཡིན་ན་རེད་བ། དཔེར་ན་ངེད་ཀྱི་བོ་སི་ཊོན་ནང་ལ་དེ་ང་ཚོ་གི་བོད་དོན་དོན་དག་ལ་ཧ་གོ་ཡ་ཆེད་དུ་མི་མང་ནང་ལ་ཧ་གོ་ཡ་ཆེད་དུ་བཀའ་མོལ་གནང་ཡ་དེ་འདྲ་གོ་སྒྲིག་བྱས་པ་རེད། བཀའ་མོལ་གནང་དུས་འོ་ངས་ག་དུས་ནས་མི་གསུམ་གསུམ་སྐད་བཏང་དགོས། གཅིག་དེ་བོད་ནང་ནས་བོད་མི་བྱས། གཅིག་དེ་རྒྱ་གར་ནས་ད་འཁྲུངས་བཞག་པ་ཡིན་ནའི་རེད། མི་རྒན་པ་བྱས། སྟངས་འཛིན་གནང་མཁན་ག་དུས་ཡིན་ནའི་གཞོན་པ་གཅིག་མི་གསུམ་ཞིག་བསྒྲིལ་བྱས་ང་ཚོ་ཟླ་བ་རེ་རེ་བྱས་ཟླ་བ་11་རིང་ག་ལ་ང་ཚོ་གི་དོན་ཚན་རིམ་པ་མང་པོ་ཅིག་ནང་ལ་བཀའ་མོལ་གནང་ཡ་ཅིག་གོ་སྒྲིག་བྱས་པ་རེད། ད་རྗེས་སུ་ད་ག་ཚོད་རེད། མི་མང་ནང་ལོགས་ནས་ཡིན་པ་ཡིན་ནའི་རེད་ཅིག་དོ་སྣང་བྱས་བྱས་མང་པོ་ཞེ་པོ་ཅིག་བཅར་བྱས་དེ་དུས་ཁ་ཡག་པོ་རེ་བྱུང་རེད། ད་རྗེས་སུ་མུ་མཐུད་ནས་མ་ཐུབ་ཡ་ད་ག་ཚོད་དོན་ཚན་བཤད་ཡ་དེ་ཡང་ཁྲ་ཁྲ་ཆེན་པོ་རྫོགས་བྱས་འདི་བྱས་པ་རེད། ད་ག་ནང་བཞིན་ད་ང་ཚོ་2009་ལོ་ལ་སྤྱི་ཟླ་5་པའི་ཟླ་གཞུག་སྤྱི་ཟླ་6་པའི་ཟླ་འགོ་ལ་ཉི་མ་བཞི་རིང་ག་ལ་གོང་ས་མཆོག་ཆིབས་བསྒྱུར་གནང་རེད་བ། གནང་དུས་ག་ལ་ང་ཚོ་གོ་སྒྲིག་བྱེད་མཁན་བོད་པ་རང་ང་ཚོ་ད་ལས་ཕྱི་རྒྱལ་མི་རིགས་ལ་མ་བསྟུན་པ་བྱས་ང་རང་ཚོ་རང་ཧུར་ཐག་འབད་ཐག་བྱེད་ཀྱི་ཡིན་བྱས་བྱས་ནས་ང་ཚོ་མི་17་བྱས་ང་གཙོས་པའི་18་རེ་ཅིག་ཡོད་རེད། དེ་དུས་ག་ལ་ཕྱག་ལས་གནང་དུས་ག་ལ་ང་ཚོ་ད་ཆོལ་ཁ་དང་ཆོས་བརྒྱུད་དང་ཅི་ཡོད་རེད་ལུང་ཚན་དེ་གནས་ཚུལ་ཅི་ཡོད་མ་རེད། ད་འཇོན་མཁན་རྒན་པ་དང་གཞོན་པ་ཚང་མ་བྱས་ད་དེ་དུས་ང་གཙོ་བོ་སློབ་སྟོན་པ་བྱས་སློབ་སྟོན་བྱེད་དུས་ང་ཚོ་ནང་ལོགས་བཤད་རེས་ཁ་རུ་ཁ་ཐུག་བྱས་དེ་མ་གཏོགས་གཅིག་པ་ལུང་ཚན་དང་བཤད་ཆོལ་ཁ་དང་ཆོས་བརྒྱུད་དེ་འདྲ་བྱས་པའི་ལུགས་སྲོལ་ཁོ་རང་མེད། སྤྱི་ཡོངས་ནས་ང་ལ་ག་ཚོད་རེད་བོ་སི་ཊོན་ནས་རྒྱབ་སྐྱོར་གྱི་ཕྱག་བྲིས་ཅིག་བཏོན་ཡོད་རེད། ཕ་གི་ནང་ལ་དེ་དུས་གང་ལ་དེ་གའི་ནང་གསལ་པོ་ཞིག་ད་ཡོད་རེད། བློ་བཟང་སེང་གེ་ཁོ་རང་གཅིག་ཡོད་རེད། ཆོལ་ཁ་དང་ཆོས་བརྒྱུད་དབྱེ་མེད་ཐོག་ནས་ལས་ཀ་བྱེད་མཁན་གཅིག་སྒྲིལ་དང་རྩ་དོན་སྤྱི་པ་བསམ་མཁན་ཅིག་རེད་བྱས་བྱས་གསུངས་ཡོད་པ་དེ་གསལ་པོ་ཞིག་ད་ཡོད་རེད་ལགས། དེ་ནས་བློ་སེང་ལགས་ད་ཡང་གཅིག་གི་མང་ཚོགས་ནང་ལ་ཡ་དྲི་བ་གཅིག་དེ་བློ་སེང་གེ་ལགས་ད་རྒྱ་ནག་ལ་ཕེབས་པའི་གནད་དོན་དེའི་སྐོར་ལ་ཡ་ད་དྲི་བ་གཅིག་སླེབས་བསྡད་ཀྱི་འདུག་ད་དེའི་ཐོག་ལ་ཡ་དཔེར་ན་གཅིག་ཉེ་ཆར་རྣམ་པ་ཚོའི་དྲིལ་བསྒྲགས་ཀྱི་ཡིག་ཟེར་ན་ད་ག་འདྲ་བློ་སེང་གེ་ལ་རྒྱབ་སྐྱོར་གནང་མཁན་གྱི་ད་ལྟ་དྲ་རྒྱ་འདི་ནང་ལ་ཡང་བཀའ་བློན་ཁྲི་པས་གསལ་བཤད་གནང་བ་ཅིག་འདུག་ད་ཁོ་ཅིག་ཡང་སྙན་སེང་ཞུ་བ་གནས་ཚུལ་དེ་ཚོ་གསལ་པོ་རེད་ཤག་ཡིན་ནའི་ད་སྤྱིར་བཏང་བོད་མི་ཚོའི་བསམ་བློའི་ནང་ལ་ཡང་ད་ཅིག་བོད་པ་ཅིག་རྒྱ་གར་རྒྱ་ནག་ལ་ཕེབས། རྒྱ་ནག་ལ་ཕེབས་ནས་རྒྱ་མི་ད་ཅིག་རྒྱ་མི་དང་ མཇལ་འཕྲད་གནང་བ་དེ་འདྲའི་གནས་ཚུལ་དེ་ལ་ཡ་ག་དུས་ནས་ད་ཅིག་གི་བདེ་བོ་མེད་པ་ཅིག་དང་དེ་ལ་ཡ་མ་དགའ་བའི་རྣམ་འགྱུར་ཅིག་རང་བཞིན་གྱིས་ཅིག་ཆགས་བསྡད་ཅིག་དངོས་ཡོད་གནས་ཚུལ་རུ་བ་ཅིག་ཆགས་བསྡད་དུས་ཙང་ནས། བློ་སེང་ལགས་ཀྱིས་ད་ད་ལྟ་ཕར་ཅིག་གཟིགས་པ་ཡིན་ན་འདུག་སེ་རྒྱ་ནག་ལ་འདུག་སེ་ཕེབས་པ་འདི་འགྲིག་པ་ཅིག་ལ་ཡ་ཅིག་དགོངས་ཀྱི་ཡོད་ན། ཡང་འདི་ད་མི་མང་གི་བསམ་ཚུལ་བལྟས་དུས་ཙང་ནས་ག་འདྲ་རེ་ཅིག་ན་དགོངས་དེ་འདྲ་ཅིག་དགོངས་ཚུལ་རེ་བྱོན་ན་ག་འདྲ་ཡིན་ན། ད་གང་ཁྱེད་རང་གསུང་ཡ་བྱས་པ་ཡིན་ན་ཅིག་རྒྱ་མི་ལ་ཐུག་པ་ཡིན་ན་བོད་པ་ཚོ་གི་མ་དགའ་བ་ཞིག་རྣམ་འགྱུར་སྟོན་གི་རེད་ཟེར་ཡ་ཅིག་ཡོད་རེད་བ། འདི་ངས་ཨ་ཡིན་ན་བསམ་གི་འདུག་གང་ཟེར་གོང་ས་མཆོག་ནས་རབ་ཏུ་རིམ་པ་ཨ་ནི་མི་མང་དང་མི་མང་རྒྱ་མིའི་མཉམ་དུ་མཇལ་འཕྲད་གནང་ཡ་གལ་ཆེན་པོ་ཞེ་དྲག་རྒྱ་མིའི་མཉམ་དུ་ཐུག་འཕྲད་བྱས་བྱས་བསམ་ཚུལ་བརྗེ་ལེན་གནང་ཡ་གལ་ཆེན་པོ་ཞེ་དྲག་རེད་བྱས་བྱས་ད་རྒྱ་མི་དང་བོད་པ་ཅིག་ཡོད་རེད་བ། སློབ་ཕྲུག་ནང་ལོགས་ལ་མི་མང་ནང་ལོགས་ལ་ཚོགས་པ་ཁག་མང་པོ་ཞེ་དྲག་བཙུགས་ཀྱི་ཡོད་རེད་བ། དེ་གོང་ས་མཆོག་བཀའ་དགོངས་གཞིར་བཟུང་རང་འགྲོ་མཁན་ཡོད་དུས་སྐབས་ལ་མི་མང་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད་བསམ་འདུག་ད་ང་རྒྱ་ནག་2005་ལ་རྒྱ་ནག་འགྲོ་ཡའི་རྩོད་གཞི་དེ་ལ་ཨ་ནི་ཁྱེད་གསུངས་པ་ནང་བཞིན་རེད། ཟམ་གདོང་རིན་པོ་ཆེ་རང་ཐོག་ནས་བཀའ་བློན་ཁྲི་པ་ནས་འགྲེལ་བཤད་གསལ་པོ་ཞེ་དྲག་བསྐྱོན་ཚར་བ་རེད་བ། སྐྱོན་ཞེ་དྲག་བསྐྱོན་བཞག་ངས་འདི་ལ་ངས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཁྱེད་ཚོས་དྲ་རྒྱ་ནང་ལ་ཡང་གཟིགས་ཡ་ཡོད་རེད། ཆ་ཚང་རེད། ད་འདི་ག་འདྲས་ཆགས་པ་རེད་ཟེར་ན། ད་ངེད་ཀྱི་རྒྱ་ནག་ཡོད་མཁན་མཁས་དབང་དང་བོད་པའི་མཁས་དབང་བར་དུ་ལ་ཧར་ཝརཌ་ནང་ཚོགས་འདུ་རིམ་པས་བཙུགས་ཀྱི་ཡོད་རེད་བ། གོང་ས་མཆོག་ཆིབས་བསྒྱུར་གནང་རྗེས་གོང་ས་མཆོག་དང་རྒྱ་ནག་མཁས་དབང་མཇལ་འཕྲད་གནང་བཞག་པ་གོ་སྒྲིག་བྱས་ཡོད། ཡོང་དུས་སྐབས་ལ་ད་ཧར་ཝརཌ་ནས་ག་རེ་བསམ་གྱི་ཡོད་རེད་ཟེར་ན། ང་ཡང་འདི་བསམ་པ་ལ་ད་ཚོགས་འདུ་དེ་ཚོགས་པ་ལས་རྒྱ་ནག་ནང་ལོགས་ལ་ཚོགས་ན་ཡག་པོ་འདུག་འདི་འབད་བརྩོན་བྱས་མེད་ན་བསམ་བྱས་ད་ང་ཨ་ནི་རྒྱ་ནག་ལ་འགྲོ་ན་བྱས་བྱས་ཨ་ནི་ཚོགས་འདུ་མཁས་དབང་དེ་འདྲ་མཉམ་ཚོགས་འདུ་ཚོགས་ན་བྱས་པ་རེད། ད་འགྲོ་སོང་ཚ་འདི་གའི་ཚང་མ་ཧར་ཝརཌ་རང་གཏོང་གི་ཡོད་རེད། ད་མཁས་དབང་མཁས་དབང་ཚོགས་འདུ་རེད། ང་ཕར་ཕྱིན་བྱས་པེ་ཅིང་གི་མཐོ་སློབ་ཀྱི་མཁས་དབང་འགའ་ཤས་དང་ད་མི་རིགས་སློབ་གྲྭ་ཆེན་མོ་གི་ཨ་ནི་མཁས་དབང་འདི་གའི་མཉམ་དུ་ང་བཤད་རེས་བྱས་པ་རེད། འདི་གི་བཤད་རེས་བྱས་པ་རེད། བྱས་པའི་སྔོན་ལ་ངེད་ཀྱིས་ད་དང་པོ་དོན་གཅོད་ལ་ཞུས་པ་ཡིན། དེ་འདྲས་ཅིག་གོ་སྐབས་ཡོང་ས་རེད། ཕན་ག་འདྲས་འདུག་ཟེར་ན་དོན་གཅོད་ཀྱིས་ད་འདི་འགྲོ་ན་ཡག་པོ་འདུག་མ་གཞི་ཁྱེད་རང་བཀའ་ཤག་དང་སྐུ་སྒེར་གྱི་སྙན་སེང་ཞུ་ན་ཟེར་གྱི་འདུག་ངས་བཀའ་ཤག་དང་སྐུ་སྒེར་གྱི་སྙན་སེང་ཞུ་དུས་སྒང་ལ་ཁོ་རང་ཚང་མས་ཕན་ན་ཡག་པོ་ཡོད་རེད། འདི་འགྲོ་ན་ཡག་པོ་འདུག་ལབ་ནས་ཆོག་མཆན་དམ་པ་སུ་ནས་རག་པའི་ཐོག་ནས་ང་ཆགས་པ་ཡིན། ངེད་ཀྱི་རེ་བ་གཉིས་པ་འདི་ག་རེ་ཟེར་ན། ད་ཕ་གི་རྒྱ་ནག་ཕྱིན་བྱས་བོད་ལ་ཅིག་འགྲོ་ཡ་རག་ན་ཟེར་ག་མི་ཚེ་ལ་བོད་ལ་འགྲོ་མྱོང་ཡོད་མ་རེད་བ། ཡིན་ནའི་ཕ་གིར་སླེབས་དུས་སྒང་ལ་ག་རེ་ཟེར་གི་འདུག་ཟེར་ན། ཁོ་རང་ཚོ་ད་བོད་ལ་འགྲོ་ཡ་དེ་འགྲིག་གི་མི་འདུག་མི་ལྕོགས་གི་མི་འདུག་ཟེར་གི་འདུག་ནང་དོན་དེ་ག་རེ་ཟེར་ན་ངས་ཚོགས་འདུ་ཁག་ལ་སྐད་ཆ་བཤད་ཤུགས་ཆེ་དྲགས་ཙང་ད་ཁྱེད་རང་བཏང་གི་ཡོད་མ་རེད་བྱས་བྱས་བོད་ལ་མ་བཏང་རེད། ད་2005་ནས་བྱས་བྱས་ད་ལྟ་བར་དུ་རྒྱ་ནག་ལ་ཡང་བཏང་གི་ཡོད་མ་རེད། བོད་ལ་ཡང་བཏང་ཡོད་མ་རེད། ང་ཚུར་ཡོང་བྱས་ཨ་ནི་ཁོ་སྐུ་སྒེར་ཡིག་ཚང་རེད། བཀའ་ཤག་རེད། ཨ་ནི་ཡང་འབྲེལ་ཡོད་མི་སྣ་ཚང་མ་ལ་ངས་ཆ་ཚང་སྙན་སེང་ཞུས་པ་ཡིན། འདི་ཟམ་གདོང་རིན་པོ་ཆེས་ཁ་སང་གསུངས་འདུག་བ། ཨ་ནི་ང་མ་འགྲོ་སྔོན་ནས་གྲོས་བསྡུར་བྱུང་སོང་། ཨ་ནི་ཡོང་ཚར་བའི་གཞུག་གུ་ལ་ཆ་ཚང་གསལ་བཤད་བྱུང་སོང་། དུས་རྒྱུན་མ་གཞི་ནས་བློ་བཟང་སེང་གེ་ཁོ་རང་ཧར་ཝརཌ་མཐོ་སློབ་ནང་ལ་ཕུལ་བྷི་རའིཊ་ཚར་བྱས་ཕ་གི་བསྡད་ལབ་དགོས་རྒྱུ་མཚན་འདི་གཙོ་བོ་གཅིག་རྒྱ་ནག་མཁས་དབང་དང་རྒྱ་མིའི་སློབ་ཕྲུག་དང་དེ་འདྲའི་མཉམ་དུ་འབྲེལ་བ་བྱས་བྱས་བོད་དོན་ཐོག་ནས་བཀའ་མོལ་གནང་ཡ་དོན་དུ་གཞུང་རང་ཐོག་ནས་ཆོག་མཆན་གནང་བཞག་པ་ཡིན་བྱས་བྱས་བཀའ་བློན་ཁྲི་པ་ཟམ་གདོང་རང་གསུངས་བཞག་ཡོད་འདུག་འདི་ཡང་ཁ་གསལ་པོ་ཞེ་དྲག་ཆགས་ཡོད་རེད་བསམ་འདུག་ལགས། དེ་ནས་བློ་བཟང་ལགས་ད་ཅིག་གི་ད་ལོའི་འོས་བསྡུ་འདི་རྩ་བའི་མི་ཅིག་གི་སྤུས་དག་ཆེན་པོ་དང་ཅིག་གོ་ཅིག་གི་དེ་སྔ་དང་མ་འདྲ་མི་གང་ག་དོ་སྣང་བྱེད་གནས་ཚུལ་ཆགས་པ་རེད། དེའི་ཐོག་ལ་ཡ་ད་ཅིག་གི་འོས་མི་ཚོ་ཡིན་ནའི་འགྲོ་གྲོན་ག་ལ་གང་འཚམ་བཏང་ཡོད་རེད། ཁ་སང་དེ་བཀའ་བློན་ཁྲི་པའི་འོས་མི་བསྟན་འཛིན་ལགས་དེ་སྔ་གདན་འདྲེན་ཞུས་པའི་སྐབས་ལ་ཡིན་ནའི་འདི་སྐོར་བཀའ་འདྲི་ཞུ་དུས་ཙང་ནས་ད་ཅིག་གི་ད་མི་མང་པོ་ཅིག་གིས་དེའི་རྩིས་ཁྲ་དེ་མར་ཡོངས་ཁྱབ་བཟོ་དགོས་ཡས་དེ་གལ་ཆེན་པོ་འདུག་ཟེར་ནས་བསམ་ཚུལ་ཡོང་བསྡད་ཀྱི་ཡོད་དུས་ཙང་ནས། བློ་སེང་ལགས་ཀྱིས་འདི་དེ་འདྲའི་ད་ཅིག་གི་འོས་བསྡུ་འདི་དང་འབྲེལ་བ་ཡོད་པའི་གི་ད་ཡོང་ཁུངས་རེད། ད་རྩིས་ཁྲ་འདི་གའི་འདི་མང་ཚོགས་མར་གསལ་བསྒྲགས་གནང་ཡས་འདི་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་གནང་གི་ཡོད་ན། དེ་འདྲའི་གནང་ཡས་ཀྱི་འཆར་གཞི་ཡོད་པས་ན། འོ་ད་འདི་ག་ཚོད་རེད། འོས་བསྡུ་གི་རྩིས་ཁྲ་ཅིག་ཡོད་རེད་བ། ཨ་ནི་མང་ཚོགས་ནང་གསལ་བསྒྲགས་བྱས་ཏེ་ཕྱི་གསལ་ནང་གསལ་བྱས་ཏེ་གལ་ཆེན་པོ་ཞེ་དྲག་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་ཅིག་འགྲོ་སོང་བཏང་ཡས་འདི་གའི་ད་ཆུང་ཆུང་རེད་བ། ད་མ་འོངས་པ་ལ་ཡང་ཁོ་འདི་ཆེ་རུ་ཆེ་རུ་འགྲོ་སྲིད་ཀྱི་རེད་བ། ད་ནང་བཞིན་ང་ཉེ་ཆར་འདི་བོད་ཀྱི་དུས་བབ་ནང་ལ་དྲི་བ་10་ནང་དྲི་བ་གཅིག་འདི་ད་ག་རང་རེད། འགྲོ་སོང་འདི་ཐོག་ནས་ག་འདྲ་རེད་ཟེར་དུས་སྒང་ལ་འགྲོ་སོང་ཁག་བཞི་ཅིག་ཡོད་རེད། གཅིག་འདི་ག་རེ་ཟེར་ན་ང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་ཡང་བོད་དོན་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དམངས་གཙོ་རྒྱལ་སྤྱི་ཁྲིམས་འབྲེལ་བ་ཡོད་པ་ཡིན་ན་ང་ག་པར་ཕྱིན་པ་ཡིན་ནའི་ཡང་ཧར་ཝརཌ་མཐོ་སློབ་འགྲོ་སོང་བཏང་གི་ཡོད་རེད། འདི་བཏང་བ་གཞིར་བཟུང་ང་རྒྱ་གར་སླེབས་ཀྱི་ཡོད་རེད། གང་ཅི་སླེབས་ཀྱི་ཡོད་རེད་ཟེར་ན་ཡོད་མེད་ན་ང་སྤྱི་ཟླ་དང་པོ་ནང་ལ་ཅེ་ནའི་མཐོ་སློབ་ནང་ལ་ཨ་ནི་ཅིག་IIT Madras ཡོད་རེད་བ། དེ་ལ་བཀའ་མོལ་གནང་རོགས་གནང་ཟེར་ནས་སྐད་ཆ་བཏང་བ་རེད། ད་ག་ནང་བཞིན་ཕྱི་ཟླ་བརྒྱད་པ་ནང་ལ་སྦེང་ལོར་ལ་Saint Joseph College ལ་ཡང་བོད་དང་རྒྱ་ནག་དང་ཨ་ནི་རྒྱ་གར་གནས་སྟངས་སྐོར་བཤད་རོགས་བྱེད་ལབ་པ་རེད། ད་ག་ནང་བཞིན་ངེད་ཀྱི་ད་ཅིག་ནོར་བུ་གླིང་ག་དང་ས་རཱ་མཐོ་སློབ་དང་ཡོད་རེད་བ། འདི་གའི་ལ་བཅར་བྱས་ང་འདི་རེད། འདི་གའི་དོན་ཚན་སྒང་ལ་ཕར་བཅར། བཅར་ཚར་བའི་གཞུག་ད་རྒྱ་གར་སླེབས་ཚར་བ་རེད། སླེབས་ཚར་བའི་གཞུག་གུ་ལ་ད་ང་ས་གནས་ལ་ཅིག་ཟབ་སྦྱོང་སྤྲད་ག་ཡོང་རོགས་གྱིས་ལབ་དུས་སྒང་ལ་ད་ལྡི་ལི་ནས་རྡ་རམ་ས་ལ་ཕྱིན་ནའི་རེད། ལྡི་ལི་ནས་སྦེང་ལོར་ཕྱིན་ནའི་རེད། ལྡི་ལི་ནས་དར་ཇི་ལིང་ཕྱིན་ནའི་རེད། ཌོ་ལར་100་ལ་སླེབས་འགྲོ་གི་འདུག་བ། གོང་ཁེ་པོ་ཞེ་དྲག་རེད་ཤག་ས་གནས་སླེབས་ཚར་བའི་གཞུག་གུ་ལ་ཨ་ནི་ས་གནས་རང་ནས་མང་ཆེ་འགན་འཁྱེར་ཅིག་འགྲོ་སོང་བཏང་དགོས་པ་རེད། གཙོ་ཆེ་ཤོས་གངས་ལྗོངས་ཚོགས་པ་ཐོག་ནས་ད་ང་དེ་ལྷོ་ཕྱོགས་གཞིས་ཆགས་ཁག་འགྲོ་ཡ་ཚང་མ་བྱས། གཉའ་ཁྲི་དཔེ་མཛོད་བྱས། ད་ག་ནང་བཞིན་ང་ཚོ་བོད་ཀྱི་གྲོས་ཚོགས་ཀྱི་ཞིབ་འཇུག་ལྟེ་གནས་ཁང་ཅིག་ཡོད་རེད་བ། འདི་བྱས། ད་ག་ནང་བཞིན་ཨ་ནི་རྒྱལ་ཡོངས་དམངས་གཙོ་ཚོགས་པ་བྱས། ད་ག་ནང་གཙོ་ཆེ་ཤོས་དེ་འདི་རེད། ད་ས་གནས་ཀྱི་གཞོན་ནུ་དང་བུད་མེད་ཚོ་ཡོད་རེད། ཞེ་དྲག་ཁུར་སྐྱེལ་བྱས་ས་གནས་འགྲོ་སོང་བཏང་གནང་ཡ་ཅིག་ཡོད་རེད་བ། ཞེ་དྲག་ཅིག་ཧུན་སུར་ནས་ཡིན་པས་ནས་ཞལ་ལག་བཏང་ཡ་བཟོ་འདྲ། ཉེ་ཆར་ང་ཁ་སང་སྒང་ཏོག་ཕྱིན་པ་རེད། ཨ་ནི་ས་གནས་གཞོན་ནུ་ཁོ་རང་ཚོ་དང་བླངས་རང་བྱས་བྱས་རེད། ད་གཞོན་ནུ་ཚོགས་པ་ཐོག་ནས་དང་བླངས་རང་བྱས་བྱས་ཨ་ནི་ཕ་གི་བསྡད་ས་མགྲོན་ཁང་དང་ཅིག་ཡོད་རེད་བ། ཕར་ཚུར་འགྲོ་ཡ་དེ་ཉི་མ་གཉིས་ང་མཉམ་དུ་ས་གནས་ཀྱི་གཞོན་ནུ་རྒྱུན་ལས་དེ་གི་ཡར་མར་བཅར་ཚང་མ་ཁོ་རང་ཚོ་རང་ཐོག་ནས་ཡིན་ཟེར། ཏི་ཇུ་འགྲོ་དུས་ཁོ་ན་ད་ག་རང་ཡིན་ཟེར་གི་འདུག་ད་དེ་ནས་ཡང་འགྲོ་སོང་གཅིག་ག་རེ་ཡོད་ཟེར་ན། དེ་པོ་སི་ཊར་ཟེར་བ་ང་ཚོ་ཡི་གེ་ཡང་ཚ་དེ་DVD་བཟོ་འདྲ་པོ་དེ་འདྲ་དང་ཡིག་ཆ་བཀྲམ་ཡ་ཡོད་རེད་བ། འདི་གའི་སུའི་སྦྱིན་བདག་ཐོན་པ་ཡིན་ན་འདི་མིང་ངའི་འོག་ལ་བྲིས་བྱས་ད་ག་རང་སྦྱར་བྱས་འགྲོ་གི་ཡོད་རེད། ཕྱི་གསལ་ནང་གསལ་བྱས་བྱས་ཡོད་རེད་བ། ཨ་ནི་དེབ་འདི་ཐོག་ནས་ཡིན་པ་ཡིན་ནའི་སུའི་སྦྱིན་བདག་ཐོན་པ་འདི་མིང་ཅིག་བྲིས་འགྲོ་བསྡད་ཀྱི་ཡོད་རེད། འདི་སོང་ཙང་ངས་ག་ཚོད་རེད། གང་ཐུབ་ཅི་ཐུབ་ཕྱི་གསལ་ནང་གསལ་བྱས་ཡོད། མུ་མཐུད་ནས་ཕྱི་གསལ་ནང་གསལ་གནང་ཡ་ཡིན། ཕྱི་གསལ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་ནས་ཞུ་ཡ་ཡིན་ལགས། ལགས་སོ། དེའི་བར་དུ་དེ་ང་ཚོ་རླུང་འཕྲིན་ཁང་གི་བཀའ་བློན་ཁྲི་པའི་འོས་བསྡུ་དང་འབྲེལ་བའི་དམིགས་བསལ་ལས་རིམ་ཞིག་ཆ་བགོས་ཞུས་པ་དེའི་གསལ་བསྒྲགས་བརྙན་པར་ཅིག་འདི་གཟིགས་རོགས་གནང་། ཨ་ནི་གསལ་བསྒྲགས་མཇུག་ལ་ཡང་ང་ཚོས་ཞལ་པར་ལུགས་སུ་ལེན་རྒྱུ་ཡིན། ཨ་ནི་རྣམ་པ་ཚོ་ཞལ་པར་གནང་མཁན་ཚོ་གྲ་སྒྲིག་གནང་བཞུགས་རོགས་གནང་། རིང་མིན་བྱེད་འཆར་ཡོད་པའི་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་གནས་ཚུལ་ཕྱོགས་ཡོངས་དང་ཆ་ཚང་བ་ཞིག་མཁོ་སྤྲོད་བྱེད་རྒྱུའི་དོན་དུ། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གིས་བརྙན་འཕྲིན་གྱི་ལས་རིམ་ཁག་ཅིག་གོ་སྒྲིག་བྱེད་ཀྱི་ཡོད་པ་རྣམས་གསལ་བསྒྲགས་ཞུ་རྒྱུར། ཐོག་མར་བཀའ་བློན་ཁྲི་པའི་འོས་མི་སྒེར་སོ་སོ་ལ་བཅར་འདྲིའི་ལས་རིམ་ཁག་ཅིག་དང་། འོས་མིར་རྒྱབ་སྐྱོར་བྱེད་མཁན་ཕན་ཚུན་གྱི་གྲོས་གླེང་ཞིག་དང་། དེ་ནས་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མ་ཞིག་བྱེད་རྒྱུ་བཅས་ཀྱི་ལས་རིམ་ཁག་ཅིག་ཡོད། ཐོག་མར་ཕྱི་ཟླ་12་ཀྱི་ཚེས་29འི་རེས་གཟའ་ལྷག་པའི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་ཕྱི་ཟླ་12་པའི་ཚེས་31་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། དེ་ནས་ཕྱི་ཟླ་དང་པོའི་ཚེས་5་རེས་གཟའ་ལྷག་པའི་ཉིན་མོ་བཀྲ་ཤིས་དབང་འདུས་ལགས་ལ་བཅར་འདྲི་ཞུ་རྒྱུ་བཅས་ཡིན། དེ་ནས་ཕྱི་ཟླ་དང་པོའི་ཚེས་26་གི་ཉིན་མོ་བཀའ་བློན་ཁྲི་པའི་འོས་མི་གསུམ་ལ་རྒྱབ་སྐྱོར་བྱེད་མཁན་མི་རེ་རེ་ཀུན་གླེང་ལས་རིམ་གྱི་ཐོག་ལ་མགྲོན་འབོད་བྱས་ནས་སོ་སོའི་འོས་མིའི་ཆེད་དུ་གྲོས་གླེང་བྱེད་རྒྱུ་ཡིན། དེ་ནས་བཀའ་བློན་ཁྲི་པའི་འོས་མི་ཚོ་ལ་བསྐྱར་དུ་བཅར་འདྲི་རིམ་པ་གཉིས་པ་ཞིག་བྱེད་རྒྱུ་ཡིན་པས། ཐོག་མར་ཕྱི་ཟླ་2་པའི་ཚེས་16་གི་ཉིན་མོ་བློ་བཟང་སེང་གེ་ལགས་དང་། ཕྱི་ཟླ་2་པའི་ཚེས་18་ཀྱི་ཉིན་མོ་བཀྲ་ཤིས་དབང་འདུས་ལགས་དང་། དེ་ནས་ཕྱི་ཟླ་2་པའི་ཚེས་23་གྱི་ཉིན་མོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་བཅར་འདྲི་ཞུ་རྒྱུ་ཡིན། དེ་རྗེས་ཕྱི་ཟླ་3་པའི་ཚེས་2་ཀྱི་ཉིན་མོ་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་འཛམ་གླིང་གསར་འགྱུར་གྱི་འགྲེམས་སྟོན་ཁང་དུ་གོ་སྒྲིག་བྱས་པའི་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་རྩོད་གླེང་མཐའ་མའི་ཆུ་ཚོད་2་ཀྱི་དམིགས་བསལ་ལས་རིམ་དེ་རྒྱང་སྲིང་ཞུ་རྒྱུ་དང་། དེ་རྗེས་ཕྱི་ཟླ་3་པའི་ཚེས་4་ཀུན་གླེང་ལས་རིམ་གྱི་ཐོག་ལ་བཀའ་བློན་ཁྲི་པའི་འོས་མི་རྣམས་ཀྱི་འགྲན་བསྡུར་གྱི་རྩོད་གླེང་ཇི་འདྲ་བྱུང་མིན་གྱི་ཐད་འབྲེལ་ཡོད་མི་སྣ་མགྲོན་འབོད་བྱས་ཏེ་བསྐྱར་ཞིབ་ཀྱི་ལས་རིམ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ཀྱིས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོ་ད་ཞལ་པར་ཞུ་ཡས་ཀྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ཡིན་ནའི་ང་ཚོ་ཞལ་པར་གནང་མཁན་ཚོ་ལ་ཡ་དང་པོ་ནས་གསལ་པོ་ཞུ་ཡས་ཅིག་ལ་ཡ། ད་རེས་ཀྱི་ང་ཚོ་བརྗོད་གཞི་འདི་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་གལ་སྲིད་བཀའ་འདྲི་གནང་ཡོད་ན་ཨ་ནི་ཞལ་པར་གནང་རོགས་གནང་། ཡང་བཀའ་འདྲི་གནང་ཡས་མེད་པ་བྱས་ཅིག་དགོངས་ཚུལ་གསུང་ཡས་དེ་འདྲ་ཡོད་ན་ཨ་ནི་ང་ཚོ་ཞལ་པར་ཞུ་གི་མེད། དགོངས་འགལ་མེད་ཞུ་གི་ཡིན། དང་པོ་དེ་ལ་ཡ་མེ་སོར་བེ་ལ་ཀོ་པི་ནས་རིན་ཆེན་ལགས་ཀྱིས་ཞལ་པར་གནང་གི་འདུག་རིན་ཆེན་ལགས་གསུང་རོགས་གནང་། ཧ་ལོ། ལོ་གསུང་རོགས་གནང་རིན་ཆེན་ལགས། ཧ་ལོ། ལོ་གསུང་རོགས་གནང་རིན་ཆེན་ལགས། གསན་གྱི་འདུག་ལའོ་ལའོ་གསུང་འདུག་དང་པོ་ལྷན་རྒྱས་གཉིས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་བློ་བཟང་སེང་གེ་ལགས་ལ་ཡ་ཐད་ཀར་དེ་དྲི་བ་བྱེད་ཡིན། ཨ་ནི་བློ་བཟང་སེང་གེ་ལགས་ད་ལྟ་ད་གཞུང་དོན་མིན་པའི་གི་ཕྱག་ལས་མང་པོ་དཔེ་གནང་བཞག་རེད་བ། གནང་བྱས་ཨ་ནི་སློབ་གྲྭ་ཁག་དང་འདུག་བ་ལ་ཡ་ཕྱག་ལས་མང་པོ་གནང་། ཨ་ནི་བོད་དོན་སྐོར་ལ་ཡ་ཤུགས་ཆེན་པོ་བོད་ནང་ལོགས་དང་བོད་ཕྱི་ལོགས་དང་ཚང་མ་ལ་ཡ་ཕྱག་ལས་དཔེ་ཡག་པོ་གནང་བཞག་རེད་བ། ཨ་ནི་དེ་རྗེས་ད་རེས་བཀའ་བློན་ཁྲི་པ་འདི་ཡ་ཁོ་རང་འོས་འདེམས་གནང་བ་རེད་ཟེར་ན་ཨ་ནི་ང་ཚོ་གི་བོད་མི་གཞིས་ཆགས་པའི་རྩ་དོན་སྐོར་ལ་ཡ་མ་འོངས་པ་ག་རེ་གནང་ཡིན་ན་དེ་གསལ་བཤད་གནང་རོགས་ཟེར་འདི་ཞུ་ཡིན། ཐུགས་རྗེ་ཆེ། ཐུང་ཐུང་ཞིག་གནང་རོགས་གནང་། ལགས་རེད། རེད། ལགས་འོང་། ད་ང་ཡི་སྐྱེས་ས་ཆགས་ས་གཞིས་ཆགས་ནས་རེད། དེ་ནས་བོད་གཞུང་སློབ་གྲྭ་ཀློག་བྱས་ཨ་ནི་ཉམས་མྱོང་བསགས་བཞག་པ་བྱས། ད་ག་ནང་བཞིན་ངས་ཀྱི་ད་གཞིས་ཆགས་ཁག་མང་པོ་ཅིག་ལ་འགྲོ་བ་ཡིན། འགྲོ་ཡོང་དུས་སྒང་ལ་དངོས་སུ་ད་འགྲོ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་གཞིས་ཆགས་ཀྱི་གནས་སྟངས་ག་རེ་རེད་ཤག་ཞིང་ཁ་བཏབ་སྟངས། བ་ཕྱུགས་སྲོལ་རྒྱུན་ཞིང་ལས་ད་ག་ནང་བཞིན་འཚོ་བ་སྐྱེལ་སྟངས་ག་འདྲས་རེད་འདུག་རྒན་གསོ་ཁང་ག་འདྲས་རེད་འདུག་ཆ་ཚང་གནས་སྟངས་རྟོགས་ག་ཕྱིན་པ་ཡིན། རྟོགས་བྱས་ད་ངས་གང་ལ་གང་འཚམ་ཞིག་ད་ཕལ་ཆེར་བཀའ་བློན་ཁྲི་པ་བཞེངས་མཁན་གཞན་པ་ལས་གཞིས་ཆགས་ཁག་མང་ཤོས་འགྲོ་ཡོད་ཙང་ཨ་ནི་ངས་ཀྱི་ཁ་སོ་གནས་ཚུལ་རྟོགས་ཡོད་ཙང་མ་འོངས་པ་ན་ད་ཅིག་ མོན་སྐོར་ནས་ཨ་ནི་གཞིས་ཆགས་སྲ་བརྟན་གནས་ཡ་ལ་སྲོལ་རྒྱུན་ཞིང་ལས་ཐོག་ནས་ནི་ཤིང་ཏོག་བཏབ་ཡ་ལ་དེ་འདྲས་ཞིག་འདུག་ལབ་པ་ཡིན་ད་ཡིན་ན་ད་ང་ཤོག་གུ་དཀར་པོ་ཅིག་མིན་པ་བྱས་དངོས་ཡོད་གནས་སྟངས་ག་རེ་ཡིན་མིན་ངས་རྟོགས་ཐུབ་ཀྱི་རེད་བསམ། ད་ག་ནང་བཞིན་ལ་དྭགས་ནས་བསོད་ནམས་གླིང་གཞིས་ཆགས་ཟེར་གྱི་ཡོད་རེད་དེ་ཡང་ཞིང་ཁ་བཏབ་ཡ་ཡོད་མ་རེད། དེ་ལ་འཚོ་བ་སྐྱེལ་སྟངས་ག་འདྲས་རེད་ལབ་པ་ཡིན་ན་འདི་ལ་ངས་ག་ཟེར་དགོས་རེད། ལམ་སང་ཁོ་རང་ཚོར་བ་ཡོད་པའི་ཐོག་ནས་གནད་དོན་བྱེད་ཆོག་གི་རེད། ང་རང་ཡིན་ནའི་ཅིག་སྐྱོ་བོ་ཉམ་ཐག་རེ་བྱས་འཚར་ལོངས་བྱས་ཡིན་ཙང་གཞིས་ཆགས་ཁག་ལ་ནི་སྐྱོ་བོ་ཉམ་ཐག་ཡོད་མཁན་ཚོ་ལ་ཡིན་ད་ཡིན་ད་ཅིག་སུམ་མདོ་ཁག་ལ་ཨ་ནི་ག་ཟེར་དགོས་རེད། ཚོང་ཁང་རྒྱག་ཡ་བཟོ་འདྲ་པོ་རེད་ད། ཨ་ནི་ཞིང་ཁ་ཁག་ནང་ལ་ད་ཞིང་ཁ་ཁག་མ་དཔེར་ན་སྦེ་ལ་ཀུ་པི་རང་ཁྱེད་རང་ད་ལྟ་བཀའ་མོལ་གནང་གི་འདུག་བ། ད་གཞུང་ནས་ག་ཟེར་དགོས་རེད། ད་ལས་ཆ་ཚང་ཞིང་ཁ་བཏབ་ན་མ་གཏོགས་ཅིག་པ་ཡང་རྒྱ་གར་གཞུང་ནས་བསམ་ཚུལ་ཡོང་སྲིད་ཀྱི་རེད་བྱས་བྱས་གནས་ཚུལ་ད་ལྟ་ཆེན་པོ་ཆགས་བསྡད་ཡོད་རེད་ཕ་གི་ལ་རེད་བ། འདི་གས་ཅིག་རྒྱ་གར་གཞུང་ལ་ཞུས་བྱས་གནས་སྐབས་རིང་གི་དུས་ཚོད་འགྱངས་བྱས་འདི་ཤུགས་རིང་ག་ལ་ད་ཞིང་ཁ་སྟོང་པ་མ་ལྷག་ཡ་ཆེད་དུ་ད་སྦོམ་པ་བཏང་དགོས་རེད་བ། སྦོམ་པ་མ་བཏང་བའི་ཐོག་ནས་ཨ་ནི་ཤིང་ཏོག་གི་ཤིང་སྡོང་བཏབ་བཞག་པ་ཡིན་པ་ཡིན་ན་བརྗོད་རེད་ཡིན་ན་ཤིང་སྡོང་ལྟ་བུ་བཏབ་བཞག་པ་ཡིན་པ་ཡིན་ན་ཡང་ཁོ་ས་ཆ་མ་ཤོར་ཡ་ལ་ཕན་གྱི་རེད་པས་ཟེར་ཡ་བརྗོད་རེད་བ། ད་ག་ནང་བཞིན་ཅིག་ཀོལ་སེན་ཊར་བཙུགས་ཡ་ཡོད་རེད། གཞོན་སྐྱེས་མང་པོ་ཞེ་པོ་ཅིག་གི་ལས་མེད་ལྷག་བསྡད་མཁན་ཚོ་ལ་ལས་ཀ་ག་འདྲས་ཅིག་ལག་ཤེས་ག་འདྲས་བསླབ་དགོས་ཀྱི་ཡོད་རེད་ཟེར་ཡ་བརྗོད་རེད་བ། ཨ་ནི་མཉམ་འབྲེལ་ཐོག་ནས་ཡང་གདན་བཟོ་འདྲ་པོ་དང་ཚོང་བཟོ་འདྲ་པོ་ཅིག་ག་འདྲས་བཙུགས་ཐུབ་ཀྱི་རེད་ཟེར་ཡ་བརྗོད་རེད་བ། འདི་འདྲའི་རབ་དང་རིམ་པ་མང་པོ་བལྟ་ཡ་ཡོད་རེད་བསམ་གྱི་འདུག་འདི་གའི་ཚང་མ་བལྟས་པ་ཡིན་ན་ཅིག་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ་ལ་སྤྱི་ཡོངས་ནས་ཕན་གྱི་རེད། གཙོ་ཆེ་ཤོས་འདི་གཞིས་ཆགས་ནང་ལོགས་ལ་དངུལ་མ་རྩ་ཕོན་ཆེན་པོ་ཞེ་པོ་ཞིག་བླུག་གི་ཡོད་རེད། འདི་གའི་དང་པོ་གཞིས་ཆགས་ནང་ལོགས་རང་ལ་འགྲོ་སོང་བཏང་བྱས་འདིའི་དངུལ་ཁོ་ར་ཁྱབ་ཐུབ་པ་ཡིན་པ་ཡིན་ན་གཞིས་ཆགས་ནང་ལ་མ་རྩ་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན་ལགས། འདི་ནས་ཨ་རི་ནས་དཀར་མཛེས་བློ་དགའ་ལགས་ཀྱིས་ཞལ་པར་གནང་། ང་ཚོ་ཞལ་པར་གཉིས་མུ་མཐུད་ནས་ཞུ་གི་ཡིན། མོན་གྷོ་ནས་དབང་འདུས་ལགས་ཞལ་པར་གནང་གི་འདུག་དབང་འདུས་ལགས་གསུང་རོགས་གནང་། དེ་ནས་དཀར་མཛེས་ལགས་བློ་དགའ་ལགས་སུ་ཁྱེད་རྣམ་པ་གཉིས་དྲི་བ་འདི་གཅིག་གི་ཞུ་གཅིག་ཞུ་གི་ཡིན། བཞེས་རོགས་གནང་། གསུང་རོགས་གནང་། ཕལ་ཆེར་ང་ཚོ་མོན་གྷོ་འདི་བརླགས་པ་འདྲ། བྱས་ཙང་ང་ཚོ་ཨ་རི་དཀར་མཛེས་བློ་དགའ་ལགས་གསུང་རོགས་གནང་། ཐོག་མར་འདི་ལ་མདོ་དབུས་ཁམས་གསུམ་ལ་གནས་པའི་བོད་རིགས་སྤུན་ཟླ་ཡོངས་དང་རྒྱ་གར་ཕྱི་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཉིན་ཕྱི་ལོ་གསར་ཚེས་2011ལོ་ལ་དེ་ནས་བྱ་བ་ལམ་འགྲོ་ཡོང་བ་དང་བཀྲ་ཤིས་བདེ་ལེགས་ཡོང་བའི་འཚམས་འདྲི་ཞུ་རྒྱུ་ཡིན། དེ་ནས་ངས་ཐོག་མར་འདི་ལ་མཁས་དབང་བློ་བཟང་སེང་གེ་ལ་དྲི་བ་གཅིག་ལ་སྤྱིར་བཏང་བོད་ཕྱི་ནང་གཉིས་སུ་གི་ཕྱི་རོལ་ལ་རེ་བ་ཆེན་པོ་ཞིག་རྒྱག་བསྡད་ཀྱི་ཡོད་རེད། དེ་ཡིན་ཟེར་ས་ནི་སྤྱིར་བཏང་ང་ཚོ་ད་ལྟ་གནས་སྐབས་ལ་དེ་མི་རིགས་ཀྱི་ཐོག་ནས་ལ་དཔེ་མི་སྲིད་པའི་གི་ཅིག་ཛ་དྲག་ཞིག་འགྲོ་བསྡད་པ་ཡིན་ཙང་། མི་མང་པོ་ཞིག་གིས་ཁྱོད་རང་གཉིས་ཀྱི་སྐྱེ་དམན་དེ་ཡིན་ན་ཅིག་བོད་པ་གཙང་མ་མ་རེད་ཟེར་ནས་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་ཟེར་ཙང་ནི་ཁྱོད་རང་ད་ཅིག་ད་ལྟ་མཁས་དབང་བློ་བཟང་སེང་གེ་དང་དེ་བཀྲས་མཐོང་བསྟན་འཛིན་གཉིས་ཁྱོད་རང་སྐྱེ་དམན་དེ་བོད་པ་གཙང་མ་མ་རེད་ཟེར་ནས་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་ཟེར་ཙང་ནི་མ་དགོས་པ་བཀའ་བློན་ཁྲི་པ་འཁེལ་བ་ཡིན་ན་བཀའ་བློན་ཁྲི་པ་དེ་བོད་མི་ས་ཡ་དྲུག་མགོ་ནས་མར་ལ་སྐད་ཆ་བཤད་མཁན་ཡིན་ཙང་དེ། ཁྱེད་རང་གཉིས་བོད་སྐྱེ་དམན་དེ་བོད་པ་གཙང་མ་མེད་ནི་ཁྱོད་རང་གཉིས་ཀྱི་མར་ནས་དེ་ནི་ག་རེ་ཟེར་དགོས་རེད། ད་བོད་པ་ལ་མ་ཅིག་སྐད་ཆ་བཤད་ཐུབ་རེད། ད་ག་རེ་ཅིག་རེད། དེ་འདྲའི་ཐོག་ནས་ལ་ཅིག་ཏག་ཏག་བསྡད་ཀྱི་ཡོད་ས་མ་རེད་གསུངས་སོང་ཞིག་ང་འདྲ་བསམ་ཚུལ་འདུག་དེའི་ཐོག་ནས་ཁྱོད་རང་གི་བསམ་ཚུལ་ག་འདྲ་ཡོད་ན། ལགས་སེ། བློ་སེང་ལགས་དགོངས་མེད་དེ་ལ་ཡ་བཀའ་ལན་ཐུང་ཐུང་ཞིག་གནང་བཞག་རོགས་གནང་། གང་ལྟར་དེ་གསལ་བཤད་གཅིག་པོ་ཅིག་མ་གཏོགས་ཅིག་འགྲེལ་བཤད་ཞེ་དྲག་མ་བྱས་ཞིག་གནང་རོགས་གནང་། ང་ཚོ་ཞལ་པར་གཞན་དག་ཞུ་ཡས་ཁྱད་པར་འདུག་རེད། ནམ་རྒྱུན་ངས་སྐྱེ་དམན་ཟེར་གྱི་མེད། བཟའ་ཟླ་ཟེར་གྱི་ཡོད། ཨ་ནི་བུད་མེད་ཟེར་གྱི་ཡོད། འདི་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ང་རང་བཟའ་ཟླ་རྩོད་གཞི་ནི་ཐུགས་ཁྲལ་མ་གནང་རོགས་གནང་། ཨ་ནི་ཁོ་རང་གི་པཱ་ལགས་ལྷོ་ཁ་ནས་རེད། ཨ་མ་ལགས་ཕ་རེད་རེད། ནང་མི་མིང་ལ་པཱ་ལགས་ནང་མི་མིང་ལ་ཤར་བྱང་ས། ཨ་མ་ལགས་ནང་མི་མིང་ལ་ཧ་སོག་རེད། ནོར་བུ་ཁང་གསར་ས། ཁོ་རང་ཚོ་ཡུན་རིང་པོ་ཞེ་པོ་ཅིག་ཀ་ལོན་སྦུག་ལ་བཞུགས་པ་རེད། ཉེ་ཆར་ང་ཀ་ལོན་སྦུག་འགྲོ་དུས་སྒང་ལ་མི་ཚོ་གིས་ཟེར་གྱི་འདུག་ངའི་བཟའ་ཟླ་འབྲུག་པ་རེད་ཟེར་གྱི་འདུག་ཁོ་རང་ཚང་མ་གད་མོ་ཤོར་སོང་། གང་ཡིན་ཟེར་ན་ཁོ་རང་བོད་པ་གཙང་མ་ཡིན་པ་དང་དེ་ནས་དབུས་གཙང་ཡིན་པ་འདི་ཚང་མས་མཁྱེན་གྱི་ཡོད་རེད་ཟེར་ནས་ཞུ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། དེ་ནས་ཧུན་སུར་ནས་ཚེ་རྡོ་རྗེ་ལགས་ཀྱིས་ཞལ་པར་གནང་འདུག་ཚེ་རྡོ་རྗེ་ལགས་གསུང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་བསྐྱར་དུ་འབོད་སྐུལ་ཞུ་ཡ་ལ་བཀའ་འདྲི་དེ་དྲི་བ་པ་མདོར་བསྡུས་བྱས་སྙིང་བསྡུས་བྱས་གསུང་རོགས་གནང་། འགྲེལ་བཤད་ཞེ་དྲག་མེད་པ་བྱས། ལགས་སོ། བཀའ་བློན་ཁྲི་པ་ཐོག་མ་བློ་བཟང་སེང་གེ་ལགས་བཞེངས་གནང་དུས་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེ་ཕྱེད་བགྲེས་ཡོལ་ཡིན་པ་མཁྱེན་གྱི་ཡོད་རེད། དེ་ནས་ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་ཆ་ཚང་བགྲེས་ཡོལ་གནང་ཡོད་རེད། ཨ་ནི་བཀའ་བློན་ཁྲི་པ་གལ་སྲིད་བློ་བཟང་སེང་གེ་ལགས་ལ་ཡ་རག་གནང་བ་ཡིན་ན། ཨ་ནི་བློ་བཟང་སེང་གེ་ལགས་ག་འདྲས་ཡོང་ས་རེད་ཅེས་བཀའ་འདྲི་ཞུ་ཡ་ཡིན། དེ་ནས་དྲི་བ་གཉིས་པ་དེ་ལ་ཡ། དྲི་བ་གཅིག་དགོངས་འགལ་མེད་པ་ཅིག་དྲི་བ་གཅིག་མ་ཞིག་ཞུ་གི་མེད། དགོངས་འགལ་མེད་པ་ཅིག་དེ་བར་དུ་ང་གསལ་བཤད་ཅིག་ཞུ་གི་ན། ཁྱེད་རང་གིས་བཀའ་འདྲི་ཞུ་བ་དེ་ནང་ལ་སྐྱབས་མགོན་རིན་པོ་ཆེ་བགྲེས་ཡོལ་ཆ་ཚང་བཞེས་ཡོད་རེད་གསུང་ཡས་དེ་གནས་ཚུལ་ཏག་ཏག་བསྡད་ཡོད་མ་ཚད། འདི་ཐོག་ལ་ཡ་ཏོག་ཙམ་ཅིག་ང་ཚོ་ཡང་གསལ་བཤད་ཅིག་ད་ལྟ་བགྲེས་ཡོལ་ཆ་ཚང་བཞེས་གནང་གི་ཅིག་དགོངས་བཞེས་ཡོད་པ་ཅིག་བཀའ་སློབ་ཕེབས་པ་ཅིག་རེད་མ་གཏོགས། འདི་ཡང་འདི་ང་གསལ་པོ་ཅིག་བཟོ་ཡས་ཀྱི་འདོད་པ་བྱུང་། བྱས་ཙང་བློ་བཟང་སེང་གེ་ལགས་འདི་དྲི་བ་འདི་ལན་ཞིག་གནང་རོགས་གནང་། ལགས་རེད། ད་འདི་ཉེ་ཆར་གོང་ས་མཆོག་ཀཿཐོག་སྒང་གསུམ་ཕེབས་དུས་སྒང་ལ་གསལ་པོ་ཞེ་དྲག་གསུངས་བཞག་ཁ་སང་རེད། འདི་གོང་ས་མཆོག་དགོངས་པ་ཆ་ཚང་ཞུ་ཡ་ཟེར་དེ་ཡོང་སྲིད་ཀྱི་མ་རེད། གང་ཟེར་ན་ཅིག་བོད་འཕགས་པའི་ཡུལ་དང་ སྐུ་ཕྲེང་རིམ་པ་འདི་བར་དུ་འབྲེལ་བ་འདི་ཡོད་པ་བྱས། ད་ནང་བཞིན་ཉེ་ཆར་རང་སྐུ་སྒེར་ཡིག་ཚང་རང་ནས་ཚགས་ཤོག་ཁག་ལ་ག་རེ་གསུང་གི་འདུག་ཟེར་ན། ད་གོང་ས་མཆོག་བསམ་པ་ལ་སྐུ་དབང་གང་ལ་གང་འཚམ་ཅིག་ད་ཡང་བཀའ་ཤག་དང་སྤྱི་འཐུས་ལ་མར་གནང་ན་ལེན་པོ་འདུག་གང་ལ་ཟེར་ན་དམངས་གཙོ་ལམ་ལུགས་ཐོག་ནས་འགོ་ཁྲིད་གསར་བ་ཡོད་ར་འཇོན་ཐང་ཡོད་པའི་དེ་འདྲ་ཐོན་ཡོང་གི་འདུག་འདི་ལ་བརྟེན་བྱས་ཨ་ནི་གོང་ས་མཆོག་གིས་ད་སྐབས་དང་དུས་རན་ཤག་བྱས་བྱས་སྐུ་སྒེར་ཡིག་ཚང་རང་ནས་གསར་ཤོག་ཁག་དེ་འདྲ་གསུངས་ཤག་ད་འདི་ངས་ཀྱི་ཕལ་ཆེར་བདེན་པ་རེད་བསམ་གྱི་འདུག་ཧང་སང་ཉེ་ཆར་སྦེ་ལ་ཀུ་པི་ལ་ཨ་ནི་གཞུང་མང་གཉིས་ཀྱི་ཚོགས་འདུ་སྐབས་ལ་གོང་ས་མཆོག་ག་རེ་གསུངས་པ་རེད་ཟེར་ན། མི་མང་གིས་བདམས་བཞག་པའི་བཀའ་བློན་ཁྲི་པ་སུ་ཡིན་པ་ཡིན་ནའི་འདི་ལ་ངས་མོས་མཐུན་བྱེད་ཀྱི་རེད། མཚམས་མཚམས་ནོར་འཁྲུལ་ཤོར་ནའི་གང་ཡོད་མ་རེད། ངས་གཤག་བཅོས་ཏོག་ཙམ་རྒྱག་ཆོག་གི་རེད་ཅེས་གསུངས་པ་ནང་བཞིན་བྱས་རྗེས་བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་ནའི་ཡང་ཅིག་ནོར་འཁྲུལ་ཕྲ་ལ་ཕྲན་བུ་ཤོར་བ་ཡིན་ནའི་གོང་ས་མཆོག་ཏན་ཏན་རང་རབ་དང་རིམ་པ་ལམ་སྟོན་བཀའ་སློབ་གནང་གི་རེད། ང་ལྟ་བུ་ཡིན་པ་ཡིན་ནའི་ཡང་ཡིན་དང་ཡིན་གོང་ས་མཆོག་བླ་ན་མེད་པའི་དབུ་ཁྲིད་ཡོད་དུས་སྒང་ལ་ཡ་བཀའ་སློབ་ཞུ་ཡ་དང་ལམ་སྟོན་ཞུ་ཡ། ད་ག་ནང་བཞིན་ངས་སྔོན་མ་ནས་ཞུས་པའི་མི་རྒན་པ་ཡོད་པ་འདི་ནང་ལོགས་ནས་ཟམ་གདོང་རིན་པོ་ཆེ་གཙོས་པ་ལ་ནི་ཁོ་འཛིན་སྐྱོང་འཆར་གཞི་ལ་ནི་བཀའ་སློབ་རབ་དང་རིམ་པ་ཞུ་གི་ཡིན། བཀའ་ཤག་བསྐོ་སྟངས་བྱས་པ་ཡིན་ནའི་ཡང་མི་རྒན་པ་གསུམ་དང་གཞོན་པ་བཞི་བསྐོ་གི་ཡིན་ཞེས་སྤྱི་སྙོམས་ཐོག་ནས་འགྲོ་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ལ་ཞུས་ཡོད། ལགས་འོང་ལགས། དེ་ནས་རྡ་རམ་ས་ལ་ནས་སྒྲོལ་མ་འབུམ་ལགས་ཞེས་པ་ནང་སྒྲོལ་མ་འབུམ་ལགས་བཀའ་འདྲི་གནང་རོགས་གནང་། ཨོ་ད་ཅི་ལས་ཐོག་མ་ངས་ཀྱང་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ངའི་དྲི་བ་དེ་རྣམ་རྒྱལ་ཤཱསྟྲི་ལགས་ལ་ཡིན། སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ཨ་ནི་གཞོན་སྐྱེས་ཅིག་ཡར་ཕེབས་ཐུབ་ཡིན་ན་ཡག་པོ་ཡོང་ས་རེད་ཟེར་ཅེས་ དགོངས་འགལ་མེད་པ་ཅིག་ང་ལ་ཡ་བཀའ་འདྲི་ཞུ་ཡ་གལ་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ཨ་ནི་འདི་གི་ལས་བྱེད་མང་པོ་ཅིག་གིས་ཨ་ནི་ཡང་འདི་ལ་ཅིག་ཉམས་མྱོང་དང་གང་ཅི་ ལགས་དགོངས་འགལ་མེད་པ་ཅིག་འདི་བྱས་པ་འདི་ང་ཚོ་མཚམས་བཞག་གི་འདི་བཀའ་འདྲི་ཞུ་ས་འདི་དེ་བློ་བཟང་སེང་གེ་ལགས་ལ་ཡ་ཞུ་དགོས་ཀྱི་མ་གཏོགས་ང་ལ་ཡ་ཡོད་མ་རེད། དེ་ནས་རྡ་རམ་ས་ལ་ནས་ཀརྨ་ལགས་ཞེས་པ་གནང་རོགས་གནང་། ཀརྨ་ལགས་བཀའ་འདྲི་གནང་རོགས་གནང་། དགོངས་འགལ་མེད་པ་ཅིག་སེང་གེ་ལ་བཀྲ་ཤིས་འཚམས་འདྲི་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ་མཁས་དབང་བློ་བཟང་སེང་གེ་ལ་གཞོན་སྐྱེས་མང་པོ་ཞིག་མཁས་དབང་བློ་བཟང་སེང་གེ་འདྲ་བོ་ཞིག་བཀའ་བློན་ཁྲི་པ་ལ་ཕེབས་ཐུབ་ཡ་ལ་དགའ་བསུ་ཞུ་གི་འདུག་མ་འོངས་པ་ན་མཁས་དབང་བློ་བཟང་སེང་གེ་འདྲ་བོ་ཞིག་མ་ཕེབས་ན་ཁོ་ཚོ་བོད་དོན་ལ་ཏོག་ཙམ་སེམས་ཤུགས་འགྲོ་ཆགས་ས་རེད་བསམ་གི་འདུག་དེ་མཁས་དབང་བློ་བཟང་སེང་གེ་ལ་བསམ་ཚུལ་ག་འདྲ་ཡོད་མེད་གསུང་རོགས་གནང་། ལགས་རེད། ད་མང་པོ་ཅིག་གི་བསམ་ཚུལ་ལ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་ཅིག་ད་མི་ཐོག་གཞོན་པ་གི་སྔ་ཕྱི་མ་གཏོགས་འགན་འཁྱེར་དགོས་ཀྱི་ཡོད་རེད། ད་ད་ལན་འགན་འཁྱེར་ཡག་གི་དུས་ཚོད་དེ་ཤར་ཤག་གང་ལ་ཟེར་ན་གོང་ས་མཆོག་བཞུགས་ཐོག་སྐབས་ལ་ཨ་ནི་མི་བཀའ་བློན་ཁྲི་པ་དང་བཀའ་བློན་རྒན་པ་མང་པོ་ཅིག་ཡོད་པའི་སྐབས་ལ་ཨ་ནི་ཁོ་གཞོན་པ་ཅིག་ཕེབས་བྱས་འགན་འཁྱེར་བྱས་ཨ་ནི་ཁོ་ལམ་སྟོན་དང་མ་སོང་ནས་ཆ་ཚང་བྱས་ཅིག་ཕྱིན་པ་ཡིན་པ་ཡིན་ན། ད་མི་ཐོག་རྒན་པ་གི་སྐུ་ལས་བརྒྱབ་བཞག་པ་དང་ད་ལྟ་བར་དུ་བོད་གཞུང་དང་རྩ་དོན་སྒྲིག་འཛུགས་ཧྲག་ཐག་ཐག་ཡོད་བཞག་པ་འདི་མི་ཐོག་རྒན་པ་ལ་རྩིས་ཏག་ཏག་སྤྲད་པ་ཡིན་པ་ཡིན་ན་ཨ་ནི་སྤྱི་སྙོམས་ཐོག་ནས་ཕྱིན་བྱས་མི་ཐོག་རྒན་པ་ནས་གཞོན་པ་ཏག་ཏག་འགྲོ་ཐུབ་ས་རེད། མ་གཏོགས་གཅིག་པ་ཡང་ལོ་10་རྗེས་ལ་སྤྲད་པ་ཡིན་ན་ཨ་ནི་མི་རྒན་པ་མང་པོ་ཞིག་རྫོགས་ཚར་བ་བྱས་མི་ཐོག་གཞོན་པ་ཅིག་འགན་ལེན་དུས་སྒང་ལ་ཡང་ནོར་འཁྲུལ་ཆེན་པོ་འདི་འདྲ་ཤོར་བ་ཡིན་ན་ལམ་སྟོན་བྱེད་མཁན་དང་ཡང་གོང་ས་མཆོག་གསུངས་པ་ནང་བཞིན་རེད་ཅེས་གཤག་བཅོས་བྱེད་མཁན་འདི་གའི་ཉུང་ཡོད་དུས་སྒང་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་བྱས་བྱས་འདི་འདྲའི་གསུང་མཁན་འདུག་འདི་ད་མི་ཐོག་གཞོན་པ་གི་འགན་འཁྱེར་རན་དང་མ་རན་ཟེར་ཡ་དེ་མི་མང་ཐུགས་ཐག་གཅོད་ཡ་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་ཞལ་པར་གནང་མཁན་མང་པོ་འདུག་སྟེ་ད་ང་ཚོ་དུས་ཚོད་རྫོགས་པའི་རྐྱེན་གྱིས་ཞལ་པར་ཞུ་ཡས་འདི་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་དགོངས་འགལ་མེད་པ་ཅིག་གཞན་པ་ཚོ་གོ་སྐབས་གལ་སྲིད་ཕུལ་མ་ཐུབ་པ་དེ་ལ་ཡང་ང་ཚོ་དགོངས་འགལ་མེད་ཞུ་གི། དེ་ནས་བློ་སེང་ལ་ང་བཀའ་འདྲི་གཅིག་འདི་ཞུ་འདོད་བྱུང་། ད་གོང་དུ་མ་ཚང་ཞལ་པར་གནང་མཁན་ཅིག་བཀའ་འདྲི་ཞུ་ཡས་ཞུས་སོང་། ད་སྐྱབས་མགོན་རིན་པོ་ཆེ་གི་བར་ལམ་ད་ལྟ་ཕྱེད་བགྲེས་ཡོལ་ནས་ད་བགྲེས་ཡོལ་ཆ་ཚང་ཕེབས་ཡས་ཀྱི་དགོངས་བཞེས་ཡོད་ཅེས་བཀའ་སློབ་གནང་བ་ཙམ་མ་ཟད་རིང་མིན་སྤྱི་འཐུས་ལྷན་ཚོགས་ལ་ཡང་དེའི་སྐོར་ལ་ཡང་ད་ཅིག་བཀའ་ཡིག་ཅིག་གནང་གི་ཡིན་ཅེས་བཀའ་གནང་ཡོད་རེད། གནས་སྟངས་དེ་འདྲས་ཅིག་འོག་ལ་ཡང་ད་མ་འོངས་པའི་བཀའ་བློན་ཁྲི་པ་དཔེར་ན་ད་ཅིག་བློ་སེང་ལགས་བཀའ་བློན་ཁྲི་པ་ལ་འོས་འདེམས་བྱུང་བ་ཡིན་ནའི་བཀའ་བློན་ཁྲི་པ་སུ་ཕེབས་པ་ཡིན་ན་དེའི་གི་བཀའ་བློན་ཁྲི་པའི་ལས་འགན་དེ་རྣམ་པ་ཚོ་སྔོན་འགྲོའི་འོས་བསྡུ་གོང་གི་གནས་སྟངས་དང་ད་ལྟ་གཉིས་བསྡུར་བ་ཡིན་ན། འགན་འདི་ཅིག་ལྗིད་ཁོག་ཆེ་རུ་ཕྱིན་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ལྗིད་ཁོག་ཆེ་རུ་ཕྱིན་པ་ཡིན་ན་ག་འདྲས་ཅིག་གི་ཐོག་ནས་འགན་འདི་ལྗིད་ཁོག་ཆེ་རུ་ཕྱིན་པ་ལ་ངོས་འཛིན་གནང་གི་ཡོད་ན། ད་རེས་རབ་དང་རིམ་པ་ལོ་10་10་ལ་གོང་ས་མཆོག་གིས་ཡོད་ར་གསར་གཏོད་ཐོག་ནས་སྐུ་དབང་མང་གནང་གི་ཡོད་རེད་བ། 60་གྲངས་ལོར་གྲོས་ཚོགས་བཙུགས། རྩ་ཁྲིམས་གཏན་འབེབས་གནང་། 70་ཐམ་པའི་ལོར་གཞོན་ནུ་བཙུགས། 84་ལོ་ལ་བུད་མེད་ཚོགས་པ། 91་ལོར་གྲོས་ཚོགས་ཆེ་རུ་བཏང་། བཅའ་ཁྲིམས་གཞིར་བཟུང་སྐུ་དབང་མར་ཆེ་རུ་གནང་། 2001་ནས་བྱས་བྱས་ཨ་ནི་ཡང་བཀའ་བློན་ཁྲི་པ་འདེམས་ཡག་བྱས་ཡང་སྐུ་དབང་མར་གནང་ཡག་བྱས་ཡོད་རེད། ལོ་10་10་ལ་མཚམས་གནང་གི་ཡོད་རེད། ད་འདི་གོང་ས་མཆོག་ད་ལན་ཡིན་ནའི་སྐུ་དབང་མང་གནང་གི་ཡིན་ཟེར་དུས་སྒང་ལ་བཀའ་བློན་ཁྲི་པ་དང་བཀའ་ཤག་ལ་འགན་ཆེ་རུ་འགྲོ་གི་ཡོད་རེད། འགྲོ་ཡོང་དུས་སྒང་ལ་ད་ག་འདྲས་བྱེད་དགོས་རེད་ལབ་པ་ཡིན་ན་བཀའ་བློན་ཁྲི་པ་གཅིག་པོ་གཅིག་གིས་བྱས་ཡོད་མ་རེད། བཀའ་ཤག་ག་འདྲས་སླེབས་ཀྱི་ཡོད་མེད་རག་ལས་ཀྱི་རེད་བ། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་ནང་ལོགས་ལ་རྒན་པ་གསུམ་དང་གཞོན་པ་བཞི། ཨ་ནི་རྒན་པ་ལ་ཡོད་རེད་བ། ལམ་སྟོན་སློབ་སྟོན་ཞུ་གི་ཞུ་གི་ཕྱིན་བྱེད་ཐུབ་ཀྱི་རེད་བསམ་འདུག་ད་བཀའ་ཤག་ནང་ལོགས་ལ་ད་འགའ་ཤས་ཀྱིས་ང་ལ་སྐད་ཆ་དྲི་མཁན་ཡོང་གི་འདུག་རྒན་པ་དེ་འདྲས་ག་འདྲས་བསྐོ་གི་ཡིན་པས་ཟེར་ཡ་ཅིག་ཡོད་རེད་བ། གོང་ས་མཆོག་གི་སྐུ་ཕྱྭ་དེ་གལ་ཆེན་པོ་ཞེ་དྲག་རེད་ཡོད་རེད་བ། ད་ངས་ཨ་ནི་ཁ་སོ་བོ་རེད། རྒན་པ་དཔེར་ན་ཆ་བཞག་པ་ན་འཇོན་མཁན་ཤེས་ཡོན་ཅན་བསྐོས་པ་ཡིན་ན་ད་གདོང་ཆུང་དངོས་གྲུབ་ལགས་ལྟ་བུ་ཞིག་ཡོད་རེད་བ། ཡོད་པ་ཡིན་པ་ཡིན་ན་ཨ་ནི་ཁོང་བཀའ་བློན་ཉམས་མྱོང་ཅན་རྒན་པ་ཅིག་ཡིན་དུས་སྐབས་ལ་འདི་ལྟ་བུ་ཁོང་ལྟ་བུ་འདི་འདྲ་མི་རེ་གཉིས་གསུམ་ཅིག་ཡོད་པ་ཡིན་ན་ངས་ཕྱག་ལས་ཡག་པོ་སྟབས་བདེ་བོ་སྤྱི་སྙོམས་སུ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། ལགས་ལགས་སེ། བློ་སེང་ལགས་དགོངས་འགལ་མེད་པ་ང་ཚོ་དུས་ཚོད་དེ་རྫོགས་ཏེ་མཚམས་འཇོག་ཞུ་དགོས་བྱུང་སོང་། ཨ་ནི་ཞལ་པར་གནང་མཁན་ཚོ་ལ་ང་ཚོ་ཞལ་པར་ཁ་ཤས་ཞུ་ཐུབ་མ་སོང་། དགོངས་འགལ་མེད་པ་ཅིག་དེ་དང་མཚམས་ཅིག་ད་རིང་ང་ཚོ་དེ་ཞུ་མཚམས་བཞག་གི་ཡིན། ཨ་ནི་བློ་སེང་ལགས་ད་རིང་ང་ཚོ་དེ་ཝ་ཤིང་ཊོན་ལ་ཡ་ཆེད་མངགས་ཕེབས་ནས་ང་ཚོ་གླེང་མོལ་ཞུ་ཡས་ཀྱི་གོ་སྐབས་བཟོས་གནང་བ་དེ་ལ་ངས་ཐུགས་རྗེ་ཞུ་གི་ཡིན། དེ་དང་ཆབས་ཅིག་ང་ཚོ་ཞལ་པར་གནང་མཁན་ཚོ་ཡིན་ནའི་ང་ཚོ་ཐུགས་རྗེ་ཞུ་གི་ཡིན། ཨ་ནི་བློ་སེང་ལགས་ལོ་གསར་ལ་ཡ་འཚམས་འདྲི་དང་ཨ་ནི་འོས་བསྡུ་གི་ལས་འགུལ་གྲུབ་འབྲས་ལྡན་པ་ཡོང་བའི་ང་ཚོས་རེ་བ་ཞུ་གི་ཡིན། ཨ་ནི་རེས་གཟའ་ལྷག་པའི་ཀུན་གླེང་ལས་རིམ་ནང་ལ་ཡ་བཀའ་བློན་ཁྲི་པའི་འོས་མི་བཀྲ་ཤིས་དབང་འདུས་ལགས་འདི་ག་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་ནས་བཅར་འདྲི་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་རེས་གཟའ་ལྷག་པའི་ཀུན་གླེང་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ལས་རིམ་དེ་མཇུག་བསྡོམས་ཞུས་པ་ཡིན། ལས་རིམ་ལ་ཡ་ཆ་ཤས་བཞེས་གནང་མཁན་དང་གཟིགས་མཁན་ཚང་མ་ལ་ཡ་ང་ཚོས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཞུ་བ་དང་ཆབས་ཅིག་ལས་རིམ་གཟིགས་མཁན་ཚང་མ་ལ་ཡ་ཕྱི་ལོ་གསར་པའི་འཚམས་འདྲི་ཞུ་གི་ཡིན། གཟིགས་གནང་གནང་དགོས། ཐུགས་རྗེ་གནང་།